འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་དང་། ད་རིང་གི་ལས་རིམ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། ད་རིང་གི་ང་ཚོའི་གསར་འགྱུར་གཙོ་གནད་ཁག་ནི། ཤར་ཕྱོགས་དང་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་གཉིས་ནས་ལས་ཁུར་དམ་འབུལ་ཞུས་པ་དང་། ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་གཉིས་པ་ཚོགས་གནང་བའི་སྐོར། རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེཤ་མངའ་སྡེ་དོལ་མུག་གྲོང་ཁྱེར་ནང་གི་རཱ་ཇིབ་གྷན་དྷི་མཐོ་སློབ་ཁང་དུ། བོད་དང་ཧི་མ་ལ་ཡའི་རི་རྒྱུད་དབར་གྱི་འབྲེལ་ལམ་ཞེས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་ལྷན་ཚོགས་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སློབ་དཔོན་བསོད་ནམས་བསྟན་འཕེལ་མཆོག་གིས་ཆབ་སྲིད་བཙོན་ཟུར་དགའ་ལྡན་གྲྭ་བག་གྲོ་ལགས་ཀྱིས་རྩོམ་སྒྲིག་གནང་བའི་བོད་མིའི་སྙིང་སྟོབས་དྲག་པོས་གནོན་མི་ཐུབ་ཅེས་པའི་དབྱིན་ཡིག་ཐོག་གི་པར་རིས་དེབ་གྲངས་12པ་དེ་དབུ་འབྱེད་གནང་བ་དང་། ཐེངས་འདིའི་རེས་གཟའ་པ་སངས་ཀྱི་བགྲོ་གླེང་གི་ལས་རིམ་ནང་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཀྱི་འགན་འཁུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལ་སེམས་དང་སྲོག་གི་བགྲོ་གླེང་དང་འབྲེལ་བའི་བཅར་འདྲི་ཞུས་པ་བཅས་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་ནས་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཤར་ཕྱོགས་དང་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་གཉིས་གསར་བསྐོ་དང་འབྲེལ། ད་རིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གི་མདུན་ནས་ལས་ཁུར་དམ་འབུལ་ཞུས་གནང་འདུག། རྣམ་རྒྱལ་ཚེ་སྐྱིད་ལགས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་དང་། ལྷ་འབྲུག་ལགས་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པར་བཀོད་སྒྲིག་གནང་འདུག། ཆེས་མཐོའི་ཁྲིམས་ཞིབ་ཁང་ནི་བོད་མིའི་སྒྲིག་འཛུགས་དང་མི་མང་གི་གནས་སྐབས་དམིགས་བསལ་དགོས་མཁོ་དང་འཚམ་པའི་ཁྲིམས་འཛིན་གོང་ན་མེད་པ་དེ་རེད། དེའི་གཤམ་འོག་ཏུ་ས་གནས་ཁྲིམས་ཞིབ་ཁང་དང་སྐོར་སྐྱོད་ཁྲིམས་ཞིབ་ཁང་བཅས་ཁྲིམས་ཞིབ་ཁང་རིམ་པ་གཉིས་ཡོད་པ་རེད། ད་ལྟའི་ཆར་ཤར་ཕྱོགས། བྱང་ཕྱོགས། ལྷོ་ཕྱོགས་དང་ལ་དྭགས་བཅས་ས་གནས་ཁྲིམས་ཞིབ་ཁང་བཞི་དང་། བལ་ཡུལ་དུ་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་བཞི་དང་། ཡང་སུད་སི་ནང་གཅིག་བཅས་ཡོད་པ་དེ་དག་ས་གནས་འགོ་འཛིན་དང་སྐུ་ཚབ་དོན་གཅོད་ཁང་ནས་གཅིག་ལྕོགས་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་སྤྱི་ཟླ་10པའི་ཚེས་པ་30དང་ཚེས་31ཉིན་ཉི་མ་གཉིས་ཀྱི་རིང་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་གཉིས་པ་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ཤེས་ཡོན་ལྷན་ཚོགས་ཐེངས་དང་པོའི་གྲོས་ཆོད་ཁག་ལག་བསྟར་བྱས་པའི་ལས་བསྡོམས་སྙན་ཐོའི་གྲོས་གཞི་གཙོ་བོ་ཁག་བདུན་ཡོད་པ། ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་བཞིན་བོད་མི་རང་ལ་འཚམ་པའི་སྔོན་འགྲོའི་ཤེས་ཡོན་ལམ་སྟོན་གསར་གཏོད་གནང་ཕྱོགས་དང་། དགེ་རྒན་གྱི་ཉུང་མཐའི་གསོལ་ཕོགས་དང་ཐོབ་ཐང་འཆར་ཟིན་གཏན་འབེབས་གནང་ཕྱོགས། དགེ་རྒན་གྱི་ཤེས་ཚད་དང་ལས་དོན་ནུས་ཚད་གོང་མཐོར་གཏོང་སླད་ལས་རིམ་གོ་སྒྲིག་དང་ལག་བསྟར་བྱེད་ཐབས་སྐོར། གཞི་རིམ་གོང་མའི་འཛིན་རིམ་10པ་དང་12ཐོན་པའི་རྗེས་སུའང་འདོད་བབ་དང་བསྟུན་ཏེ་ལས་རིགས་སློབ་སྦྱོང་གི་གོ་སྐབས་སྤྲོད་ཕྱོགས་སྐོར། དགེ་རྒན་གྱི་ཤེས་ནུས་དང་ཀུན་སྤྱོད་ཀྱི་ཚད་གཞི་ལ་སྟངས་འཛིན་བྱེད་པའི་ཆ་རྐྱེན་གསར་གཏོད་གནང་ཕྱོགས། གཞི་རིམ་སློབ་གྲྭ་ཁག་ལ་ཤེས་ཡོན་རྟོག་ཞིབ་ཀྱི་ལེགས་སྤེལ་ཉེས་འགོག་གི་སྙན་ཐོ་འདོན་སྤེལ་དང་། ལེགས་ཉེས་དབྱེ་འབྱེད་ཀྱི་བྱ་དགའ་ཆེད་སྤྱོད་གནང་ཕྱོགས། སློབ་གྲྭ་ཁག་གི་རྒྱུགས་སྤྲོད་ལམ་སྲོལ་གསར་གཏོད་གནང་ཕྱོགས་བཅས་འཕྲོས་དོན་གྲོས་གཞི་ཁག་བདུན་བཅས་ཀྱི་ཐོག་བཀའ་བསྡུར་གྱིས་ལག་བསྟར་གནང་ཕྱོགས་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་25ནས་ཉི་མ་གསུམ་གྱི་རིང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེཤ་མངའ་སྡེ་དོལ་མུག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་རཱ་ཇིབ་གྷན་དྷི་མཐོ་སློབ་ཁང་དུ་བོད་དང་ཧི་མ་ལ་ཡའི་རི་རྒྱུད་དབར་གྱི་འབྲེལ་ལམ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ལྷན་ཚོགས་ཤིག་གནང་འདུག། ད་ལན་གྱི་ལྷན་ཚོགས་འདི་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད་ལ། བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་དང་། ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས། ཕྱི་དྲིལ་ཁོར་ཡུག་ཚན་པའི་འགན་འཛིན་བསྟན་འཛིན་ནོར་བུ་ལགས་བཅས་མཉམ་ཞུགས་གནང་འདུག། དེ་ནས་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ལ་ཚོགས་འདུའི་སྐོར་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། སྤྱིར་བཏང་ད་འདི་ཨི་ཊ་ན་གར་ད་ཨ་རུ་ན་ཅལ་པར་དེ་ཤི་གི་ཨ་ནི་རྒྱལ་ས་ལ་ཚོགས་འདུ་ཐེངས་གསུམ་པ་ཚོགས་པ་འདི་ད་ལྟ་འཚེ་བ་མེད་པའི་ཐབས་ལམ་གྱི་དགེ་རྩ་བྱས་རྗེས་ལྡི་ལི་ལ་རྟེན་གཞི་བྱས་པའི་སྔོན་མ་ང་ཚོའི་གྲོགས་པོ་རྙིང་པ་ཨོ་པི་ཊན་ཊན་དང་ཨ་ནི་རེ་པན་བེ་ནར་ཇི་ཁོ་རང་གཉིས་འགན་བཞེས་པའི་ཚོགས་པ་ཅིག་གི་ཚོགས་འདུ་དེ་རེད། འདི་ཚོགས་འདུ་འདི་ཨ་ནི་བོད་དང་ཨ་ནི་ཧི་མ་ལའི་དབར་གྱི་འབྲེལ་བ་བྱས་རྗེས། ཨ་ནི་དེ་སྔོན་གྱི་ཚོགས་འདུ་ལ་དྭགས་དང་ཨ་ནི་སྒང་ཏོག་ལ་ཚོགས་གནང་ཤག། དེ་འདྲ་ཡིན་དུས་ཙང་ནས་བརྗོད་གཞི་ཁོ་རང་ཨ་ནི་བོད་དང་ཧི་མ་ལ་ཡ་གི་འབྲེལ་བ་ཡིན་དུས་ཙང་ནས་ཨ་ནི་ཚོགས་འདུ་ཚོགས་ས་དེ་ཚོ་ཡིན་པས་ནས་ཧི་མ་ལ་ཡ་རི་རྒྱུད་ཀྱི་གལ་ཆེན་པོའི་གི་ས་གནས་ལ་ཚོགས་པ་འདི་ཐོག་ནས་གསལ་པོ་ཤེས་ཐུབ་ཡ་རེད་ཤག། སྤྱིར་བཏང་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་མཉམ་ཞུགས་གནང་མཁན་ཚོས་ཀྱི་ད་ཚོགས་འདུའི་སྐབས་ལ་བརྗོད་གཞི་གཙོ་བོ་ག་རེ་ག་རེ་ཐོག་ལ་ཡ་གསུང་ཡ་བྱུང་ན། ཚོགས་འདུ་འདིའི་ཐོག་ལ་ཕེབས་མཁན་གྱི་ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་གསུང་བཤད་ཡིན་ནའི་རེད། རྩོམ་སྒྲིག་དེ་ཚོ་གང་ག་ཚོགས་འདུ་གསུམ་ཆ་ལ་གཅིག་པ་བྱས། ཨ་ནི་གཅིག་གི་ཚོགས་འདུ་རེ་རེའི་རྗེས་ལ་ཨ་ནི་སོ་སོའི་གསུང་བཤད་དང་རྩོམ་སྒྲིག་དེ་ཡར་རྒྱས་གཏང་གི་གཏང་གི་བྱས་བྱས། རྒྱ་སྐྱེད་གཏང་གི་གཏང་གི་བྱས་བྱས། དེ་འདྲ་ཐད་བསྡད་པ་ཞིག་རེད་ཤག། ད་ང་ཚོའི་ངོས་ནས་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་གྱིས་ཨ་ནི་ས་བབ་དང་འབྲེལ་བའི་སྲིད་བྱུས་ཐོག་ནས་བོད་གལ་ཆེན་པོ་ཡིན་པའི་སྐོར་དང་། ཨ་ནི་ང་ཚོའི་ཁོར་ཡུག་སྡེ་ཚན་འགན་འཛིན་བསྟན་འཛིན་ནོར་བུ་གིས་ཨ་ནི་བོད་ཀྱི་ཨ་ནི་ཆུ་སྐོར་གྱི་གནས་ཚུལ་རེད། ཨ་ནི་ད་ལྟའི་ངའི་གི་བརྗོད་གཞི་འདི་ཨ་ནི་བོད་དང་ཧི་མ་ལ་རི་རྒྱུད་ཀྱི་དེང་དུས་ཀྱི་འབྲེལ་བ་ཟེར་བྱས་དེ་འདྲ་རེད། ད་ཕྱི་དྲིལ་དྲུང་ཆེ་ངོས་ནས་ད་ད་ལན་ཚོགས་འདུའི་ཐོག་ལ་ཡ་ཅིག་གསུང་བཤད་གནང་ཡས་ཀྱི་བརྗོད་བྱ་ད་བརྗོད་གཞི་གཙོ་བོ་ནང་དོན་གཙོ་བོ་ག་རེ་སྐབས་ལ་ཡ་གསུངས་གནང་ཡོད་ན། སྤྱིར་བཏང་ད་ལྟ་ཧི་མ་ལ་ཡའི་རི་རྒྱུད་དང་ཨ་ནི་བོད་ཀྱི་བར་འབྲེལ་བ་འདི་ཨ་ནི་ཅིག་ད་ང་ཚོ་རྒྱལ་རབས་བདུན་པ་ནས་བྱས་བྱས་ཨ་ནི་ཅིག་དམིགས་བསལ་ནང་ཆོས་དང་རིག་གཞུང་ཐོག་ནས་ཡིན་པ་འདི་ཨ་ནི་ཅིག་རྒྱལ་རབས་དེབ་ཐེར་ནང་ལ་གསལ་པོ་འཁོད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་བཙན་བྱོལ་ལ་59སླེབས་པའི་རྗེས་ལ་ད་ལྟ་ལོ་54འགྲོ་གི་ཡོད་རེད། འདི་གི་ཐོག་ནས་ཡང་ཧི་མ་ལ་ཡའི་རི་རྒྱུད་དང་ང་ཚོའི་བར་འབྲེལ་བ་འདི་ཨ་ནི་ཅིག་དུས་ཚོད་མི་འདྲ་ཅིག་ཐོག་ལ། གནས་སྟངས་མི་འདྲ་ཅིག་ཐོག་ལ། ཆབ་སྲིད་ཀྱི་གནས་སྟངས་མི་འདྲ་ཅིག་ཐོག་ལ་ཡང་ང་ཚོའི་འབྲེལ་བ་ཅིག་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་རེད། 59ལོ་ལ་ང་ཚོ་བཙན་བྱོལ་འབྱོར་བ་ནས་བྱས་བྱས་ད་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེའི་བཞུགས་གདན་འཇགས་པ་རེད། བོད་ཀྱི་སྒྲིག་འཛུགས་རྡ་རམ་ས་ལ་རྟེན་གཞི་བྱས་ཡོད་རེད། དེ་མིན་པའི་གི་ཨ་ནི་ཅིག་གི་ཇམ་མུ་ཀ་ཤི་མིར་ལ་དྭགས། ཨ་ནི་ཅིག་ལ་ཧོལ་སྤི་ཏི་ཁུ་ནུ། ཨ་ནི་ད་ག་ནང་བཞིན་གྱི་ཧི་མ་ཅལ། ཨ་ནི་ཅིག་ཨ་རུ་ན་ཅལ་པྲ་དེཤ། སི་ཀིམ་དེ་ཚོའི་ནང་ལ་དཔེ་བཞག་ན་ཧི་མ་ལ་ཡའི་རི་རྒྱུད། ཨུ་ཏར་ཁཱན། དེ་ཚོ་ནང་བོད་མི་ཁྲི་ལྔ་ཙམ་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་བོད་པའི་གི་སློབ་གྲྭ་ཨ་ནི་20རྩ་གྲངས་ཅིག་ཡོད་རེད། དེ་ཚོ་གང་ག་ཨ་ནི་ང་ཚོ་བཙན་བྱོལ་འབྱོར་བའི་རྗེས་ལ་ཨ་ནི་ཅིག་རྟེན་གཞི་གལ་ཆེན་པོ་ཆགས་པ་འདི་དེ་གཙོ་བོ་རྒྱ་གར་གཞུང་རེད། དེ་ག་ནང་བཞིན་རྒྱ་གར་མི་མང་རེད། ཨ་ནི་དམིགས་བསལ་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་མངའ་སྡེ་ཚོ་གི་ང་ཚོ་བཀའ་དྲིན་འདི་ང་ཚོ་བསམ་ཤེས་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ང་ཚོའི་གི་བོད་མིའི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་ཅིག་གི་བཙན་བྱོལ་ལ་འབྱོར་བ་ཡིན་ནའི་སྔ་མོ་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་དང་ང་ཚོའི་འབྲེལ་བ་དེ་མུ་མཐུད་གནས་ཐུབ་པ་བྱུང་ཡོད་རེད། དཔེ་བཤད་ན་སྔ་མོ་ཨ་ནི་ཅིག་ག་སོ་རེད། སྤི་ཏི་ཁང་ཚན། ཚ་བ་ཁང་ཚན། ཅིག་སྤི་ཏུ་ཁང་ཚན་ཞེས་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་མི་རིགས་ཨ་ནི་ཁང་ཚན་དེ་ཚོ་ནང་ལ་འཛུལ་ཆོག་ཆོག་རེད་ཅིག་ད་ལྟའི་ཨ་ནི་འགྲོ་སྟངས་དེ་མུ་མཐུད་འགྲོ་བསྡད་ཀྱི་ཡོད་རེད། དཔེ་བཤད་པ་ཡིན་ན། ཧི་མ་ལ་ཡའི་རི་རྒྱུད་ནང་ལ་བོད་པས་འཛིན་པའི་དགོན་པ་50་གྲངས་ནང་ལ་ཨ་ནི་ཅིག་ཧི་མ་ལ་ཡའི་མི་རིགས་བརྒྱ་ཆ་80་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ལྷོ་ཕྱོགས་དགོན་སྡེ་ཁག་ལ་ཆ་བཞག་པ་ཡིན་ན་ཅིག་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་པ་400་ལྷག་ཙམ་ད་གང་ལྟར་བརྒྱ་ཆ་25་ཙམ། ཨ་ནི་རྡ་རམ་ས་ལ་ཉེ་འགྲམ་ཨ་ནི་ཅིག་དགོན་སྡེ་བཅུ་གྲངས་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་པ་ཨ་ནི་མང་པོ་ཞེ་པོ་ཅིག་ཡོད་དུས་ཙང་ནས་ཨ་ནི་ཅིག་གི་བཙན་བྱོལ་གྱི་གནས་སྟངས་ལ་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་ཧི་མ་ལ་ཡའི་རི་རྒྱུད་ལ་བོད་པའི་ཆོས་དང་རིག་གཞུང་ཐོག་ལ་ཨ་ནི་ཅིག་གི་ཞབས་འདེགས་ཞུ་གི་ཡོད་པ་འདི་གསལ་པོ་རེད། དེ་འདྲའི་རྐྱེན་པས་དཔེ་བཞག་པ་ཡིན་ན་ད་དགེ་ལུགས་ཀྱི་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ཡིན་པ་ཡིན་ནའི་ད་རི་རྫོང་རིན་པོ་ཆེ་རེད། ལ་དྭགས་ནས་ཆིབས་བསྒྱུར་གནང་བ་རེད། ད་ག་ནང་བཞིན་གྱི་ཤར་རྩེ་མཁན་པོ། བཀྲ་ཤིས་ལྷུན་པོའི་མཁན་པོ། ཨ་ནི་ཅིག་རྟ་དབང་དགོན་པའི་མཁན་པོ། ཨ་ནི་ཕྱག་མཛོད། ཨ་ནི་སློབ་དཔོན། དེ་འདྲ་མང་པོ་ཅིག་ད་ཧི་མ་ལ་ཡའི་རི་རྒྱུད་ནས་ཡིན་བསྡད་པ་གསལ་པོ་རེད། དེ་ཚོའི་ཐོག་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཐོག་ལ་བོད་ཀྱི་ནང་ཆོས་དང་རིག་གཞུང་དེ་སྔོན་མ་ལས་རྒྱ་ཁྱབ་ཆེ་ཅིག་དང་སྤུས་དག་རྒྱ་ཁྱབ། ད་ག་ནང་བཞིན་གྱི་ཨ་ནི་ཆོས་དང་རིག་གཞུང་གི་བསྟི་གནས་གསར་འཛུགས་སྔོན་མ་ཡོད་པ་དེ་ཚོ་ཨ་ནི་དར་སྤེལ་བྱུང་བའི་ཐོག་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལ་བོད་ཀྱི་ཆོས་དང་རིག་གཞུང་གི་ཨ་ནི་དུས་ཚོད་གསར་པ་ཅིག་བསྐྲུན་ཐུབ་པ་ཅིག་བྱུང་ཡོད་རེད། དེ་ཚོ་གང་གའི་ཐོག་ལ་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྐུ་ངལ་བསྐྱོན་བཞག་པ་ཞིག་བཙན་བྱོལ་ལ་ཆིབས་བསྒྱུར་གནང་བའི་རྗེས་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་མངའ་སྡེ་དེ་ཚོའི་ནང་ལ་ཐེངས་50་གྲངས་ཆིབས་བསྒྱུར་གནང་བཞག་ཇམ་མུ་ཀ་ཤི་མིར། ཨ་ནི་ཅིག་གི་ཧི་མ་ཅལ། དེ་ཚོ་ནང་ལ་ཐེངས་17 18། ཨ་ནི་ཅིག་ཨ་རུ་ན་ཅལ་པྲ་དེཤ། སི་ཀིམ། དེ་ཚོའི་ནང་ལ་ཐེངས་ལྔ། དེ་འདྲས་ཀྱི་ཆིབས་བསྒྱུར་གནང་རྗེས་ཨ་ནི་ཅིག་གི་སྔ་ཕྱི་བར་གསུམ་ཨ་ནི་ཅིག་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་གི་ཨ་ནི་རྗེས་འབྲས་ད་ལྟ་ཨ་ནི་ཅིག་ཧི་མ་ལ་ཡའི་རི་རྒྱུད་ལ་ཨ་ནི་ནང་ཆོས་དར་སྤེལ་བྱུང་བ་དེ་གསལ་པོ་ཅིག་དང་། ཨ་ནི་དུས་འཁོར་དབང་ཆེན་ཐེངས་33བསྐྱངས་མཁན་དེ་ལ་དྭགས་ཞི་བའི་ཚལ་ལ་རྗེས་མ་ལོ་བསྐྱངས་མཁན་རེད་ལ། ད་ནི་ད་ལྟ་བར་དུ་དུས་འཁོར་དབང་ཆེན་ཐེངས་བདུན་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་ཁག་ལ་བསྐྱངས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་ཧི་མ་ལ་ཡའི་རི་རྒྱུད་ཐོག་ལ་ཨ་ནི་ཐུགས་ཁུར་བཞེས་པ་དེ་ཚང་མས་མཁྱེན་དགོས་རེད་ཅེས་ཞུ་ཡ་ཡིན། ཚོགས་འདུ་དེ་ཅིག་གོ་སྒྲིག་གནང་མཁན་གྱི་ད་ལྟ་རྒྱབ་ལྗོངས་དང་ད་ནང་བཞིན་གྱི་ཅིག་ཚོགས་འདུའི་ཐོག་ལ་ཡ་ཅིག་གཏམ་བཤད་གནང་མཁན་མི་སྣ་གལ་ཆེ་ཟེར་བ་དེ་གི་སྙིང་བསྡུས་ཅིག་གསུང་རོགས་གནང་། ད་ལྟ་ཚོགས་འདུ་གྲ་སྒྲིག་ཞུ་མཁན་ད་ཅི་ཞུས་པ་ནང་བཞིན་གྱི་ད་ལྟ་ལྡི་ལི་རྟེན་གཞི་བྱས་པའི་ཨ་ནི་འཚེ་བ་མེད་པའི་ལམ་གྱི་དགེ་རྩ་ཟེར་བྱས་བྱས། སྐུ་ཞབས་ཨོ་པི་ཊེན་ཌན་དང་རི་པོན་བེ་ནར་ཇི་ང་ཚོ་བོད་པའི་གྲོགས་པོ་རྙིང་པ་རེད། ཁོ་རང་གཉིས་ཀྱིས་ཨ་ནི་འགན་བཞེས་བྱས་འདི་ཚོགས་འདུ་ཐེངས་གསུམ་པ་དེ་ཚོགས་གནང་གི་ཡོད་རེད། གཙོ་བོ་དེ་བོད་དང་ཧི་མ་ལ་ཡའི་གི་འབྲེལ་བའི་གི་ཐོག་ནས་གནད་དོན་འདི་ ཨ་ནི་མཁས་པའི་ཨ་ནི་ག་རེ་ཟེར་དགོས་རེད། མཉམ་འཛོམས་ཐོག་ནས་ཨ་ནི་བགྲོ་གླེང་གནང་། གསུང་བཤད་གནང་། རྩོམ་ཡིག་གནང་བྱས་ཨ་ནི་ཚོགས་འདུ་ད་ལྟའི་གསུམ་པ་འདི་མཇུག་སྒྲིལ་བའི་རྗེས་ལ་ཨ་ནི་ད་ལྟ་བར་དུ་ཨ་ནི་གསུང་བཤད་དང་རྩོམ་ཡིག་གནང་མཁན་ཚོ་གང་ག་ཚུར་ཕྱོགས་སྒྲིག་བྱས་བྱས་དེབ་གཟུགས་ལ་བཀོད་ཡས་ཀྱི་འཆར་གཞི་ཞིག་རེད་ཤག་འདི་ནང་ནས་ད་ཚོགས་འདུ་ཡར་མར་ཨ་ནི་ཅིག་གི་སྣེ་ཁྲིད་བྱེད་མཁན་འདི་པྲོ་ཕེ་སར་སཱ་དིག་ཝ་ཧིད་བྱས་བྱས་ང་ཚོ་བོད་པའི་ཁ་ཆེ་གི་ཇམ་མུ་ཀ་ཤི་མིར་པྲོ་ཕེ་སར་ཁོ་རང་རེད། ཁོ་རང་གི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་ཅིག་གི་ཐུགས་ཁུར་བཞེས་ཡས་དེ་དཔེ་མི་སྲིད་གལ་ཆེན་པོ། དེ་མིན་པའི་གི་ཨ་ནི་ཅིག་ད་ཧི་མ་ལ་རི་རྒྱུད་ནས་མཁས་པ་རྩོམ་སྒྲིག་པ་ད་ག་ནང་བཞིན་ཡང་གཞོན་སྐྱེས་ད་ལྟ་སི་ཀིམ་དང་དེ་འདྲས་ནས་ཨ་ནི་ཅིག་གི་མཐོ་རིམ་སློབ་གྲྭའི་ཐོག་ལ་ཨ་ནི་ཅིག་སློབ་སྦྱོང་བྱེད་བསྡད་མཁན་དེ་འདྲས་ཀྱི་ཨ་ནི་གང་ལྟར་ཧི་མ་ལ་རི་རྒྱུད་ཀྱི་གལ་ཆེའི་མཁས་པ་དང་རྩོམ་སྒྲིག་པ་དེ་འདྲས་ཀྱིས་མཉམ་ཞུགས་བྱས་པའི་གི་ཚོགས་འདུ་ཅིག་རེད་ཞུ་ཡ་ཡིན། རྩོམ་པ་པོ་ཆབ་སྲིད་བཙོན་ཟུར་དགའ་ལྡན་གྲྭ་བག་གྲོ་ལགས་ཀྱིས་རྩོམ་སྒྲིག་གནང་བའི་བོད་མིའི་སྙིང་སྟོབས་དྲག་པོས་གནོན་མི་ཐུབ་ཅེས་པའི་དབྱིན་ཡིག་ཐོག་གི་པར་རིས་དེབ་གྲངས་12པ་དེ་ད་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སློབ་དཔོན་བསོད་ནམས་བསྟན་འཕེལ་མཆོག་གིས་དབུ་འབྱེད་གནང་འདུག་དེ་ནས་ད་རིང་གི་བགྲོ་གླེང་གི་ལས་རིམ་ནང་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཀྱི་འགན་འཁུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལ་སེམས་དང་སྲོག་གི་བགྲོ་གླེང་དང་འབྲེལ་བའི་གནད་དོན་ཁག་ཅིག་བཅར་འདྲི་ཞུས་པ་དེ་གཟིགས་རོགས་གནང་། ཐོག་མ་དེ་ལ་ཡ་ད་ལྟ་ངས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལ་ཡ་ད་རིང་ང་ཚོ་ད་ལྟ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་ལ་ཡ་ད་རིང་བཅར་འདྲི་གོ་སྐབས་དེ་གནང་བ་ལ་ཡ་ངས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ངས་དང་པོ་དེ་ལ་ཡ་ད་དེ་རིང་གི་བགྲོ་གླེང་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཅིག་ནང་ཆོས་དང་ཚན་རིག་པའི་དབར་གྱི་བགྲོ་གླེང་གི་བྱུང་སྟངས་དེ་ཅིག་དེ་གི་རྒྱབ་ལྗོངས་འདྲ་ཞིག་སྙིང་བསྡུས་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་ད་ལྟ་ནང་ཆོས་དང་ཚན་རིག་བར་གྱི་བགྲོ་གླེང་བྱུང་རིམ་ཐོག་ལ་ཞུས་པས་ན། སྤྱིར་བཏང་མ་གཞི་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཆོས་ལུགས་ཡེ་ཤུ་ད་གལ་ཆེ་ཤོས་ཆགས་ཀྱི་རེད། ཨ་ནི་ཚན་རིག་དེ་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་ཐོག་མར་ལོ་རྒྱུས་ཕྱོགས་ནས་བཤད་པས་ན་དང་པོ་ཕ་གིར་དར་བ་ཡིན་ཙང་། ཆོས་དང་ཚན་རིག་བར་གྱི་བགྲོ་གླེང་ཤུགས་ཆེ་དེ་ཐོག་མར་ནུབ་ཕྱོགས་ཀྱི་ཆོས་ལུགས་ཡེ་ཤུ་དང་དེ་བྱས་ཡོད་རེད། ད་ནང་པ་དང་ཚན་རིག་བར་ལ་ཡང་བགྲོ་གླེང་དེ་དུས་རབས་ཀྱི་ཆ་ནས་བྱས་ན་ཕྱི་པ་ཆགས་ཀྱི་ཡོད་རེད། ཕྱི་པ་ཆགས་ཀྱི་ཡོད་རེད་དེ། གང་ལྟར་དེ་སྔ་གང་ལྟར་ཤྲི་ལང་ཀ་ལ་ཨིན་ཇིའི་འོག་ལ་བསྡད་པའི་སྐབས་དེ་ནང་ཆོས་དང་ཚན་རིག་གི་བགྲོ་གླེང་བྱས་པ་དང་དེ་འདྲ་བྱུང་ཡོད་རེད་དེ། ཡིན་ནའི་ད་ནང་ཆོས་དང་ཚན་རིག་གི་བགྲོ་གླེང་དངོས་གནས་དྲང་གནས་ཅིག་གཏིང་ཟབ་པོ་ཚུགས་ཡས་དེ་གང་ལྟར་སྐྱབས་མགོན་རིན་པོ་ཆེ་ཐོག་མར་ཚན་རིག་པ་མཉམ་པོ་ཨ་ནི་བགྲོ་གླེང་གནང་པ་དང་ཨ་ནི་གང་ལྟར་ཅིག་ད་སྐུ་མདུན་གྱི་མཛད་རྣམ་ནང་ལ་ཡོད་པ་ནང་བཞིན་གྱི་ཁོང་སྐུ་ན་ཆུང་ཆུང་སྐབས་ནས་ཚན་རིག་དང་ཨ་ནི་ཚན་རིག་ལ་བརྟེན་པའི་འཕྲུལ་ཆས་རིགས་ལ་ཡང་ཐུགས་དབྱིངས་ཤུགས་ཆེན་པོ་ཡོད་པ་དང་ཨ་ནི་འཕྲུལ་ཆས་དེ་ཚོའི་འགྲོ་སྟངས་དེ་གི་དེ་ག་འདྲ་བྱས་ནས་འགྲོ་གི་ཡོད་མེད་དེ་ཁ་མར་ཆུ་ཚོད་དུ་མ་སོང་ནས་ཁ་མར་བཤིག་བྱས་ཡང་བསྐྱར་དུ་ལྷུ་སྒྲིག་ཡ་དང་དེ་འདྲའི་གི་ཐོག་ནས་ཅིག་དགུང་ལོ་ཆུང་ཆུང་སྐབས་ནས་ཐུགས་དབྱིངས་བྱུང་། ཨ་ནི་དེ་དང་མཉམ་པོ་ལ་ཡ་ད་ལྟ་སྐུ་གོང་མའི་རྒྱལ་བ་སྐུ་གོང་མའི་གི་སྐུ་རྫས་ནང་ལོགས་ལ་ཡ་སྐུ་ཆས་ནང་ལོགས་ལ་ཡ་ཨ་ནི་དེ་རྒྱང་མཐོང་གི་ག་ད་ཆེ་ཤེལ་དེ་ཚོ་ཡོད་པ་དང་དེ་ཚོའི་ཐོག་ནས་ཨ་ནི་ཟླ་བ་ལ་གཟིགས་བྱས་ཨ་ནི་ཟླ་བའི་ནང་ལོགས་ལ་ཡ་ཨ་ནི་ག་ད་གྲིབ་མ་གྲིབ་མའི་གཟུགས་བརྙན་ཡོད་པ། ད་ཟླ་བ་ནང་ལོགས་ལ་གྲིབ་མ་གྲིབ་ནག་ཡོད་ན་ད་གྲིབ་ནག་འདི་འོད་ཅིག་ལ་བརྟེན་བྱས་གྲིབ་ནག་ཡོང་གི་རེད་མ་གཏོགས་ད་འོད་དེ་བྱས་ད་འོད་དེ་གཅིག་ལ་ཕོག་བྱས་ཁོའི་གྲིབ་ནག་ས་ཆ་གཞན་དག་ཅིག་སྒང་ལ་ཕོག་གི་རེད་བ། དེ་ཡིན་དུས་ག་ལ་ཟླ་བ་ཁོ་རང་ལ་རང་འོད་མེད་པ་དང་ཟླ་བའི་འོད་དེ་ཉི་མ་ནས་ཚུར་ཡོང་གི་ཡོད་པ་དེ་ཚོ་རེད་དེ་ཨ་ནི་རིགས་པས་དཔག་བྱས་ཨ་ནི་ད་ནི་མཛད་རྣམ་ནང་ལ་ཡོད་རེད། སྐྱབས་རྗེ་སྐུ་གོང་མ་གང་ལྟར་དེ་སྐྱབས་རྗེ་རྣམ་པ་གཉིས་ལ་ཡ་སྐུའི་ཡོངས་འཛིན་རྣམ་པ་གཉིས་གདན་འདྲེན་ཞུས་བྱས་ད་ཟླ་བ་ལ་གཟིགས་དང་ཟླ་བ་ལ་གྲིབ་ནག་འདུག་ཨ། ཟླ་བ་ལ་གྲིབ་ནག་ཡོད་ན་ཟླ་བ་རང་ལ་རང་འོད་མེད་པ་དང་འོད་དེ་ཉི་མ་ནས་ཡོང་གི་ཡོད་པ་རྟགས་མཚན་གསལ་པོ་ཐོན་གྱི་འདུག་ཨ། དེ་འདྲའི་བཀའ་འདྲི་གནང་བ་དང་བཀའ་མོལ་གནང་བ་དེ་སྐུ་མདུན་བཀའ་རྩོམ་གནང་ནང་བཞིན་རེད། ད་ཆུང་དུས་ནས་སྐུ་ན་གཞོན་པའི་སྐབས་ནས་ཚན་རིག་ལ་ཐུགས་དབྱིངས་ཡོད་པ་བྱས། འདི་ནས་བཙན་བྱོལ་ལ་ཕེབས་ནས་ནི་གཞི་ནས་ཚན་རིག་པ་མཉམ་པོ་བགྲོ་གླེང་གང་ལྟར་ཅིག་སྒྲིག་འཛུགས་ལྡན་པའི་ཐོག་ནས་བགྲོ་གླེང་གནང་ཡས་ཀྱི་གོ་སྐབས་བྱུང་བྱས་ཐོག་མར་སེམས་དང་སྲོག་གི་ཚོགས་འདུ་ཚོགས་པ་མ་བཙུགས་གོང་ནས་ད་ལོ་བཅུ་ཕྲག་ཁ་ཤས་ཅིག་གང་ལྟར་བཅུ་ཕྲག་གཅིག་ལྷག་ཙམ་ཅིག་གོང་ནས་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་ཚན་རིག་པ་སྙན་གྲགས་ཅན་ད་ལྟ་དངོས་ཁམས་རིག་པའི་མཁས་པ་ཌེ་བིད་བོམ་རེད། ཡང་ཀོན་ཊམ་རིག་པའི་མཁས་པ་ཕོན་ཝའི་ཙེ་ཀ་འཇར་མན་སྲིད་འཛིན་ཟུར་པའི་སྐུ་མཆེད་རེད། ད་ལྟ་དགོངས་པ་རྫོགས་ཚར་རེད། ཨ་ནི་དེ་ལྟ་དེ་ནང་བཞིན་གྱི་ད་ལྟ་ཨིང་ལན་ལ་ཡ་ཚན་རིག་གི་ལྟ་གྲུབ་ལ་མཁས་པ་ཀཱལ་པོ་པར་དེ་ཚོ་མཉམ་པོ་བགྲོ་གླེང་ད་ལྟ་སེམས་དང་སྲོག་གི་ཚོགས་པ་མ་བཙུགས་གོང་ནས་རེད། ད་དེ་དུས་ནས་སྐུ་མདུན་གང་ལྟར་ཅིག་བགྲོ་གླེང་གནང་ཡས་ཀྱི་ད་དབུ་ཚུགས། དེ་ནས་87ལོ་ལ་ཡ་ཨ་ནི་ཧྥ་རན་སིས་ཀོ་ཝ་རེ་ལ་ད་ཚན་རིག་པ་སྙན་གྲགས་ཅན་ཅིག་རེད། ཀླད་རྩའི་ཚན་རིག་པ་ཁོ་རང་དང་ཨ་ནི་ཚོང་པ་ཅིག་ གང་ལྟར་གི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྐུ་མདུན་མཇལ་ཁ་བཅར། ད་མཇལ་ཁ་ད་85ལོ་ལ་བཅར་བ་རེད། བཅར་བྱས་ཨ་ནི་དེ་ནས་ཨ་ནི་གང་ལྟར་ཅིག་སེམས་དང་སྲོག་གི་མིང་ཐོག་ནས་ཚན་རིག་གི་ཚོགས་འདུ་དང་ཚན་རིག་དང་ནང་ཆོས་བར་གྱི་བགྲོ་གླེང་གི་ཚོགས་འདུ་དབུ་འཛུགས་བྱས་པས་ན་ཨ་ནི་ཐུགས་འདོད་ཡོད་དང་མེད་དང་དེ་འདྲའི་གི་ཐོག་ནས་བཀའ་མོལ་བྱུང་བྱས་ཨ་ནི་87ལོར་ཚོགས་འདུ་དང་པོ་ཚོགས། ཨ་ནི་དེ་ནས་གང་ལྟར་ད་སྐུ་མདུན་བཀའ་གནང་མ་གནང་ཞིག་རེད། ཐོག་མར་ཚོགས་འདུ་དེ་འདྲ་ཚོགས་པའི་སྐབས་ལ་སྐུ་མདུན་སྐུ་སྒེར་གྱི་གང་ལྟར་ཅིག་ཐུགས་འདོད་དང་ཐུགས་དབྱིངས་དང་དེ་འདྲའི་གི་ཐོག་ནས་ཚོགས་པ་ཡིན་ཏེ་རིམ་པས་ཨ་ནི་གང་ལྟར་ཅིག་སྒྲིག་འཛུགས་ཀྱི་ཐོག་ནས་གང་ལྟར་ཅིག་ནང་ཆོས་ཀྱི་ལྟ་གྲུབ་དང་ཨ་ནི་ཚན་རིག་གཉིས་ཀྱི་བར་དེང་རབས་ཀྱི་ཚན་རིག་གཉིས་ཀྱི་བར་ལ་ཡང་ཏན་ཏན་ཅིག་སྐད་ཆ་བཤད་པས་ནས་བཤད་སའི་གཞི་ཡོད་པ་དང་ཨ་ནི་རིམ་པས་མཉམ་རུབ་ཀྱི་ཐོག་ནས་འགྲོ་བ་མིའི་སྤྱིའི་བདེ་དོན་ལ་ཡང་ཤེས་བྱ་ཡར་རྒྱས་བཏང་ཡ་དང་ཤེས་བྱ་ཡར་རྒྱས་བཏང་པ་གཞི་ལ་བཞག་པའི་ཐོག་ནས་འགྲོ་བ་མིའི་སྤྱིའི་སྡུག་བསྔལ་སེལ་ཡ་དང་ཤེས་ཡོན་སྤེལ་ཡ་ལ་ཡང་སློབ་གསོའི་ཐོག་ལ་ཡང་གང་ལྟར་ཞབས་ཕྱི་ཞུ་བའི་གོ་སྐབས་ཡོད་པ་ཅིག་གཟིགས་བྱས། ཨ་ནི་གང་ལྟར་ཨ་ནི་སེམས་དང་སྲོག་གི་ཚོགས་པ་ཡང་བཙུགས་ཡོད་རེད། ཚོགས་པ་བཙུགས་པ་མ་ཟད་ནས་ད་ད་ལྟ་ད་ལན་ཚོགས་འདུ་དེ་ཚོགས་འདུ་27པ་ཆགས་ཀྱི་ཡོད་རེད་བ། ད་འདུག་ཟེར་བྱུང་བ་རེད། ལགས་སོ། ད་ལྟ་བའི་གི་ད་ལྟ་བགྲོ་གླེང་འདི་ལ་ཡ་ཅིག་ནང་ཆོས་དང་ཚན་རིག་བར་གྱི་བགྲོ་གླེང་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་བགྲོ་གླེང་འདི་གི་ཅིག་མིང་ལ་ཡ་ད་སེམས་དང་སྲོག་ཟེར་ནས་བཏགས་གནང་ཡོད་རེད་བ། འདི་གི་ཡང་ཅིག་དམིགས་བསལ་དགོས་པ་འདྲ་བོ་ག་འདྲ་རེ་ཅིག་ཡིན་ནམ། ད་དེ་སྐུ་མདུན་ཡང་སེ་བཀའ་གནང་གི་ཡོད་རེད། ད་ནི་ང་རང་ཚོས་ད་དུམ་བདེ་པོ་ཅིག་ནང་ཆོས་དང་ཚན་རིག་ལབ་ཤེས་ཀྱི་ཡོད་རེད་བ། རེད་དེ་སྐུ་མདུན་བཀའ་ག་རེ་གནང་གི་ཟེར་ན་ད་ནང་ཆོས་ཟེར་ལབ་ན་ཏོག་ཙམ་དུམ་བདེ་རེད། དུམ་བདེ་དྲགས་རེད། ད་ནང་ཆོས་ཀྱི་ཨ་ནི་ནང་པའི་གཞུང་ནང་ལོགས་ལ་ཡ་ཨ་ནི་བརྗོད་བྱ་ལ་ཡ་ཨ་ནི་གཞི་དངོས་པོའི་རྣམ་གཞག་གཏན་ལ་ཕབ་པའི་ཐོག་ནས་ཚན་རིག་གི་སྡེ་ཚན་གཅིག་ཆ་ཤས་གཅིག་ད་ཡང་ཚན་རིག་གི་ཆ་ཤས་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་རིག་པའི་དཔྱད་པ་བྱས་བྱས་ལྟ་གྲུབ་ཀྱི་ཐོག་ནས་གཏན་ལ་ཕབ་བཞག་ལྟ་གྲུབ་ཀྱི་རྣམ་གཞག་གཅིག་ད་ཕི་ལོ་སོ་ཕི། ད་དང་པོ་དེ་སའེན་སི་བྱས། གཉིས་པ་དེ་ཕི་ལོ་སོ་ཕི་བྱས། ད་དེ་གཉིས་གཉིས་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཅིག་ཉམས་ལེན་བྱེད་ཡ་དང་དེ་འདྲའི་ཆོས་ཀྱི་སྡེ་ཚན་གཅིག་ཆོས་དད་དང་འབྲེལ་བ་ཡོད་པའི་སྡེ་ཚན་གཅིག་གསུམ་སླེབས་ཡོང་གི་རེད། དེ་གསུམ་གྱི་ནང་ནས་ད་ཚན་རིག་པ་མཉམ་པོ་བགྲོ་གླེང་བྱེད་པའི་སྐབས་ལ་ཡ་ཅིག་ནང་ཆོས་དང་ཚན་རིག་ལབ་པ་ཡིན་ན་ཏོག་ཙམ་དུམ་བདེ་དྲགས་རེད། ག་རེ་དང་བགྲོ་གླེང་བྱེད་དགོས་རེད་ཟེར་ན་ནང་ཆོས་ཀྱི་ཆ་ཤས་སུ་གྱུར་པའི་ཨ་ནི་ཚན་རིག་གི་རྣམ་གཞག་དང་ཨ་ནི་དེ་དང་འབྲེལ་བ་ཡོད་པའི་ལྟ་གྲུབ་དང་ཨ་ནི་དེང་རབས་ཀྱི་ཚན་རིག་བར་ལ་ཡ་བགྲོ་གླེང་དེ་འདྲ་བ་ཆགས་དགོས་རེད་བ། ད་འདུག་ཆགས་པ་ཡིན་ཙང་ཨ་ནི་ཅིག་ཚོགས་འདུ་དེ་ཚོའི་མིང་ལ་ནང་ཆོས་དང་ཚན་རིག་ཟེར་ལབ་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་རྩ་བའི་བགྲོ་གླེང་བྱེད་སའི་གི་གཞི་དེ་གཙོ་བོ་དེ། སྤྱིར་བཏང་ཕྱི་ནང་གི་དངོས་པོའི་རྣམ་གཞག་རེད་ད་རེད་དེ། གཙོ་ཆེ་ཤོས་དེ་ནང་སེམས་ཀྱི་སྐོར་ཡིན་དུས་ད་ནང་སེམས་ཀྱི་སྐོར་ལ་ཡ་ཨ་ནི་དེང་རབས་ཀྱི་ཚན་རིག་པའི་ཐོག་ནས་ཀླད་པའི་ཐོག་ནས་འགྲེལ་བཤད་བྱས་པ་གཅིག་བྱས། ད་སྔོན་གྱི་གང་ལྟར་ལྟ་གྲུབ་ཀྱི་རིག་གནས་དཔེར་ན་ད་རྒྱ་གར་གྱི་ལྟ་གྲུབ་རིག་གནས་སྤྱི་དང་ལྷག་པར་དུ་ནང་ཆོས་ཀྱི་ལྟ་གྲུབ་རིག་གནས་སེམས་ཁམས་རིག་པའི་ཚད་མཐོ་པོ་ཡོད་ཙང་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་བགྲོ་གླེང་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་སེམས་དང་སྲོག་ད་སྲོག་ལབ་དུས་གང་ལྟར་ནུབ་ཕྱོགས་ཀྱི་བྷ་ཡོ་ལོ་ཇིའི་ཐོག་ནས་སྐྱེ་ལྡན་གྱི་དངོས་པོ་གང་ལྟར་བྱུང་རིམ་གྱི་བཤད་པ་བྱེད་ཀྱི་ཡོད་དུས་ག་ལ་དེའི་སྲོག་གི་ཡོང་། ད་འདུག་བྱས་པས་ན་ཨ་ནི་བགྲོ་གླེང་གི་གཞི་རྒྱ་དེ་ཆེན་པོ་ཞེ་པོ་ཆགས། ཨ་ནི་དེའི་ནང་ལོགས་ལ་ཡང་ཨ་ནི་ནང་ཆོས་ཀྱི་གཞུང་ནས་གཏན་ལ་ཕབ་པ་ཙམ་མ་ཡིན་པར་རིམ་པས་ཨ་ནི་ནང་ཆོས་གང་ལྟར་ཕྱི་རོལ་པའི་གཞུང་ཡོད་རེད་བ། བེ་དཱན་ཏ་རེད། ཨ་ནི་དེ་ཚོའི་ནང་ལོགས་ནས་ཤེས་པའི་རྣམ་གཞག་མང་པོ་ཡོད་དུས་ག་ལ་དེ་ཚོ་ཡང་ཚུར་ལེན་ཆོག་ཡ་ཆེ། ད་གང་ལྟར་རྩ་བའི་དམིགས་ཡུལ་དེ་བགྲོ་གླེང་གི་ཐོག་ནས་འགྲོ་བ་འཛམ་གླིང་སྤྱི་གི་གང་ལྟར་ཤེས་བྱ་ཡར་རྒྱས་བཏང་ཡ་ཆེ། འདི་རེད་བ། ད་ཚན་རིག་པའི་ངོས་ནས་ཅིག་ནང་ཆོས་ལ་ཡ་ཅིག་དམིགས་བསལ་གྱི་དེ་འདྲའི་དོ་སྣང་ཡོང་དགོས་ཡ་གི་ཅིག་ནང་ཆོས་ནང་ལོགས་ལ་ཡ་གཞུང་གི་ཅིག་ག་འདྲ་ཅིག་ཐོག་ལ་ཡ་དམིགས་བསལ་གྱི་ད་ཚན་རིག་པའི་དོ་སྣང་ཅིག་སླེབས་བསྡད་ཡོད་རེད་ལགས། ད་ནུབ་ཕྱོགས་པའི་ཚན་རིག་པའི་ངོས་ནས་ནང་ཆོས་ལ་ཡ་དམིགས་བསལ་དོ་སྣང་བྱེད་དགོས་ཡ་དེ་དཔེར་ན། དེ་ང་སྔས་མ་ད་ལྟ་ལོ་གསུམ་ཙམ་གོང་རེད། ད་ནི་མེ་གྷལ་ལ་ཡ་རྒྱ་གར་གྱི་གནའ་དུས་རིག་པའི་ཚོགས་འདུ་ཚོགས་སོང་། ད་དུས་ཚོགས་འདུ་ཆུང་ཆུང་རེད། ཁོ་རང་ཚོ་རྒྱ་གར་མཁས་པ་རྐྱང་རྐྱང་ཅིག་འཛོམས་བྱས། ཨ་ནི་འདིའི་སྒང་དེ་ང་གཏམ་བཤད་བྱེད་གར་ཤོག་ཟེར་ང་ཕྱིན་པས། ཨ་ནི་འདི་གང་ལྟར་ཇ་བཏུང་པའི་ཞོར་ཅིག་ལ་ཡ། ཨ་ནི་ནུབ་ཕྱོགས་ལ་ཡོད་པའི་རྒྱ་གར་པྲོ་ཕེ་སར་དེ་འདྲ་རེད། ཁོ་ཚོས་ང་ཟེར་གྱི་འདུག་དེ་དེང་སང་གི་དུས་ཚོད་ལ་ཡ། པའི་ཆོས་ལུགས་ཀྱི་ནང་ལོགས་ནས་གང་ལྟར་ནང་ཆོས་ལ་ཡ་ཆེ་མཐོང་ཞེ་པོ་ཅིག་ཡོད་རེད། ནང་ཆོས་འདི་ནུབ་ཕྱོགས་ཀྱི་ཨ་ནི་ཤེས་ཡོན་གྱི་བསྟི་གནས་ནང་ལོགས་ལ་ཡ་ཚན་རིག་པ་མཉམ་པོ་གྲལ་སྒྲིག་ཐུབ་ཀྱི་ཡོད་རེད། ལྟ་གྲུབ་སྨྲ་བ་མཉམ་པོ་གྲལ་སྒྲིག་ཐུབ་ཀྱི་ཡོད་རེད། ཨ་ནི་སློབ་ཚན་ནང་ལ་བསླབ་པ་ཡིན་ནའི་སྐབས་འགའ་ཤས་ལ་སེམས་ཁམས་རིག་པའི་སྡེ་ཚན་ནང་ལ་ནང་ཆོས་ཀྱི་སེམས་ཁམས་རིག་པ་བསླབ་ཀྱི་འདུག་ལྟ་གྲུབ་ཀྱི་སྡེ་ཚན་ནང་ལ་དེ་ཡང་ཉིད་ནས་ནང་ཆོས་ཀྱི་ལྟ་གྲུབ་རིག་པ་བསླབ་ཀྱི་ཡོད་རེད། ད་ཕྱི་རོལ་པའི་ཆོས་དེ་ཧིན་དུ་ཨི་ཛམ་དང་དེ་ཚོ་བྲིས་ཏེ་ཇེ་ནི་ཛམ་དེ་ཚོ་བྲིས་ཏེ་ཡང་ན་ཤར་ཕྱོགས་ཀྱི་རིག་གཞུང་སྡེ་ཚན་ཟེར་བྱས་ཨེ་ཤི་ཡན་སི་ཊ་ཌིས། དེ་མེད་ན་ནི་རི་ལི་ཇི་ཡས་སི་ཊ་ཌིས། ཆོས་དད་ཀྱི་གང་ལྟར་སྡེ་ཚན་ནང་ལོགས་ཚུད་བཞག་མ་གཏོགས་དཔེ་དེ་ཚན་རིག་པ་མཉམ་པོ་གྲལ་མཉམ་པོ་སྒྲིག་བྱས་དེ་དེ་ནང་པ་ལ་མ་གཏོགས་མི་འདུག་རག་མི་འདུག་ཟེར་ཁོ་རང་ཚོ་ཟེར་གྱི་འདུག་དེ་ཏན་ཏན་བདེན་པ་རེད། ད་དེ་ཡིན་ཙང་ད་ཚན་རིག་པ་ཚོས་ ནང་པའི་མཁས་པ་མཉམ་པོ་བགྲོ་གླེང་བྱེད་ཡག་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་མཉམ་པོ་བགྲོ་གླེང་ཞུ་ཡག་གི་གོ་སྐབས་བཙལ་དགོས་ཡག་དེ། གང་ལྟར་ནང་པ་ལ་ཡ་དད་པ་བྱས་བྱས་དེ་འདྲ་མ་རེད། གང་ལྟར་ཚན་རིག་པ་མང་ཆེ་སྐུ་མདུན་མཉམ་པོ་བགྲོ་གླེང་ཞུ་མཁན་དེ་ཚོ་ནང་པ་མ་རེད། ད་ཁོ་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ནང་ཆོས་ཀྱི་གཞུང་ནས་སེམས་ཁམས་རིག་པའི་གི་བཤད་པ་རྒྱ་ཆེན་པོ་ཞེ་པོ་ཡོད་པ་བྱས། དེའི་སྒང་ལ་ཡ་ཨ་ནི་ཅིག་སེམས་དང་སེམས་བྱུང་གི་དབྱེ་འབྱེད་དང་སེམས་བྱུང་ལས་ནང་ཕན་ཚུན་ལ་ཡ་ཨ་ནི་ཅིག་ཡུལ་ངན་ལྔ་དང་ཀུན་འགྲོ་ལྔ་ལ་ཟེར་དེ་འདྲའི་གི་རྣམ་གཞག་ཞིབ་ཚགས་པོ་བཤད། ཨ་ནི་ལྷག་པར་དུ་ཉོན་མོངས་ཀྱི་རྣམ་གཞག་བཤད་པའི་སྐབས་ལ་ཡ་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དེ་གྱད་དེ་ནང་ཕན་ཚུན་གྱི་གཅིག་གིས་གཅིག་ལ་ཡ་ཤུགས་རྐྱེན་ཐེབས་སྟངས་ག་འདྲ་ཐེབས་ཀྱི་ཡོད་མེད། དེ་འདྲའི་གི་ཐོག་ནས་ལུས་ངག་གི་ཀུན་སྤྱོད་ག་འདྲ་ཡོང་གི་ཡོད་མེད། ད་དེ་ནང་ཆོས་ཀྱི་སེམས་ཁམས་རིག་པའི་གཞུང་མངོན་པ་དང་དེ་ཚོའི་ནང་ལོགས་ལ་ཡང་ཞེ་པོ་ཅིག་གཏིང་ཟབ་པོ་དང་བཤད་པ་ཡོད་པ་བྱས། ད་དེ་ཡང་ཨ་ནི་སེམས་བྱུང་གི་ངོ་བོ། སེམས་བྱུང་རེ་རེ་ནས་ཁོ་རང་གི་ངོ་བོ་བཞག་ཁོའི་བྱེད་ལས་བཞག་བྱེད་ལས་བཞག་པའི་ཐོག་ནས་ལུས་ངག་གི་རྣམ་འགྱུར་ནང་ལ་ག་འདྲ་ཐོན་གྱི་ཡོད་མ་ཡོད། སེམས་བྱུང་དེ་སེམས་བྱུང་གཞན་དག་ཅིག་ལ་ཡང་རྒྱུ་དང་འབྲས་བུའི་འབྲེལ་བ་ག་འདྲ་ཡོད་མེད། དེ་འདྲའི་གི་བཤད་པ་གཏིང་ཟབ་པོ་དང་རྒྱས་པོ་ཞེ་པོ་ཡོད་པ་ཡིན་ཙང་ད་ཚན་རིག་པ་ཚོ་ནང་པ་མཉམ་པོ་བགྲོ་གླེང་བྱེད་ཅི་ཐུབ་ཐུབ་ཀྱིས། དེ་ནས་ལེགས་ཆ་ལེན་བྱས། གང་ལྟར་ཁོ་རང་ཚོས་ད་ལྟ་བར་དུ་བཤད་པ་རྒྱག་ཡོད་པ་ཚང་མ་ཀླད་པ་ནས་ཕར་བལྟས་པའི་བཤད་པ་རེད་མ་གཏོགས་མྱོང་བའི་ངོས་ནས་ཚུར་བཀོད་པའི་བཤད་པ་རྒྱག་ཡ་མེད་པ་ཡིན་དུས་ག་ལ་ད་མྱོང་བའི་ངོས་ནས་ཚུར་བཀོད་པའི་བཤད་པ་དེ་ནང་ཆོས་ནས་ལེན་ཡ་གཅིག་ད་དེ་གཅིག་རེད། གཉིས་ཐད་ནས་ད་ཚན་རིག་པ་ལ་མེད་ཡ། ནང་ཆོས་ཀྱི་གཞུང་ལ་ཡོད་ཡ་ག་རེ་ཟེར་ལབ་ན་བཤད་པའི་རྣམ་གཞག་གཏིང་ཟབ་པོ་ཡོད་པའི་སྒང་ལ་ཡ། རྣམ་གཞག་འདི་གའི་གཞི་ལ་བཞག་པའི་ཐོག་ནས་བློ་སྦྱང་སྟངས། བློ་ལ་འགྱུར་བ་བཏང་སྟངས། རེད་བ། ཆགས་སོགས་ཉོན་མོངས་པ་འདི་གའི་དེ་གནོད་པའི་རང་བཞིན་ཅན་གྱི་བློ་འདི་གའི་དེ་མར་མནན་སྟངས། བཟང་པོའི་རང་བཞིན་གྱི་སྙིང་རྗེ་དང་བྱམས་པ་དེ་ཚོ་དེ་ཡར་སྤེལ་སྟངས། གང་ལྟར་དེང་སང་གི་དུས་ཚོད་ནང་ལོགས་ལ་ཡ་སྤུ་གུ་ADHD་ཟེར་བྱས་དྲན་པ་བརྟན་མ་ཐུབ་དམིགས་པ་གཅིག་ལ་ཡ་སེམས་དྲན་པ་བརྟན་མ་ཐུབ་མཁན་དཀའ་ངལ་མང་པོ་འཕྲད་ཀྱི་རེད། དེ་ཚོའི་ཐོག་ལ་ཡ་དྲན་པ་ཡར་རྒྱས་བཏང་ཡ་ག་རེ་འདུག་ཐབས་ཤེས་ག་རེ་འདུག་གང་ལྟར་སེམས་དམིགས་པ་གཅིག་ལ་ཡ་གང་ལྟར་ཅིག་རྒྱུན་རིང་པོ་ཉར་ཐུབ་ཡས་ཀྱི་ཐབས་ཤེས་ག་རེ་འདུག་ད་དེ་ཚོ་དེ་ནང་ཆོས་ཀྱི་གཞུང་ལ་ཡ་སེམས་ཁམས་ཀྱི་འགྲོ་སྟངས་གཏིང་ཟབ་པོ་ཅིག་ཡོད་པའི་སྒང་ལ་དེ་གཞི་ལ་བཞག་པའི་ཐོག་ནས་བློ་སྦྱོང་བརྡར་བྱེད་སྟངས་སྐོར་ལ་ཡ་ད་ཚན་རིག་པའི་སྡེ་ཚན་ནང་ལ་རྩ་ནས་ཡོད་སྐོར་ཡོད་མ་རེད། ད་འདི་གའི་དེ་ནང་ཆོས་ནང་ལ་ཡོད་པ་ཡིན་ཙང་ད་རིམ་པས་ད་ལྟའི་དུས་ཚོད་ལ་དྲན་པ་ཉེར་བཞག་བསྟེན་སྟངས་དང་སྙིང་རྗེ་ཡར་རྒྱས་བཏང་སྟངས་དང་བྱམས་པ་སྒོམ་སྟངས་དང་དེ་ཚོའི་ཐོག་ནས་ད་ནང་ཆོས་ཀྱི་གཞུང་ལ་ཡོད་པ་དེ་གའི་དེ་ད་ཚན་རིག་པ་ཚོ་དམིགས་བསལ་དོ་སྣང་བྱས་བྱས། ད་དོ་སྣང་བྱས་པ་ཙམ་དུ་མ་ཟད་པའི་ཁོ་རང་ཚོ་དེ་ནས་ལེན་བྱས། ད་དེང་སང་གི་དུས་ཚོད་ལ་ཡ་mindfulness་ད་དྲན་པ་ཉེར་བཞག་སྐོར་ལ་ཡ་ཞིབ་འཇུག་གཞན་དག་ཕར་བཞག་ནས་ད་འདས་པའི་ལོ་བཅུ་གྲངས་ནང་ལོགས་ལ་ཡ་ཨ་རི་གཞུང་གི་གང་ལྟར་དེ་National Institute of Health་འཕྲོད་བསྟེན་གྱི་སྡེ་ཚན་ནང་ལོགས་ནས་དྲན་པ་ཉེར་བཞག་དང་འབྲེལ་བ་ཡོད་པའི་གི་ཞིབ་འཇུག་གི་ཐོག་ལ་ཡ་གང་ལྟར་ཨ་རི་གཞུང་གིས་རོགས་རམ་བྱས་བཞག་པ་དངུལ་སྤྲད་བཞག་པ་ས་ཡ་མང་པོ་བརྒལ་གྱི་ཡོད་རེད་ལོ་ལ། དེ་འདྲའི་གི་ག་དོ་སྣང་བྱས། ད་དྲན་པ་ཉེར་བཞག་གི་ཐོག་ནས་depression་ད་ཡིད་མར་ཞུམ་བྱས་ཞུམ་པའི་ན་ཚ་ཡོད་དེ་ཉིད་དེ་ཚོ་ལ་ཡ་བཅོས་ཐབས་བྱེད་ཡ་དང་། ད་ཡང་ཞུམ་པའི་ན་ཚ་བཅོས་ཐབས་བྱེད་ཡ་ལ་ཡ་སྨན་མུ་མཐུད་ནས་ཟ་མ་དགོས། གང་ཟེར་ན་དེ་ཞུམ་པའི་ན་ཚ་བཅོས་ཡ་བྱེད་ཡ་སྨན་དེ་ཚོ་ལ་ཡ་ཡང་ཅིག་side effect་ཟུར་ལ་ཡང་ཉེན་ཁ་སྐྱོན་ཤོར་མང་པོ་ཡོད་རེད། སྐྱོན་ཆ་མང་པོ་ཡོད་པ་ཡིན་ཙང་དེ་ཚོ་མེད་མ་དགོས་པ་བྱས་བྱས་གང་ལྟར་དྲན་པ་ཉེར་བཞག་སྒོམ་བསླབ་བྱས་བཅོས་ཐབས་བྱས། ད་དེ་དང་དེ་ནང་བཞིན་གྱི་ད་རིམ་པས་སྙིང་རྗེ་སྒོམ་བསླབ་ནས་སྙིང་རྗེ་སྒོམ་བསླབ་བྱས་ཨ་ནི་སེམས་ཞུམ་པའི་ན་ཚ་དེ་ཚོ་སེལ་ཡ་དང་ཨ་ནི་ཡང་ཅིག་གང་ལྟར་ཅིག་ཆང་དང་ཉལ་ཐ་དང་དེ་འདྲས་ལ་ཡ་ངན་གོམས་ཤོར་མཁན་དེ་ཚོ་ལ་ཡ་བཅོས་ཐབས་བྱེད་ཡ་དང་ད་ལྟའི་དུས་ཚོད་ལ་ཡ་ད་ཅིག་དཔེར་ན་Mind and Life་སེམས་དང་སྲོག་གི་ཚོགས་པ་ཆ་བཞག་པ་ན་སེམས་དང་སྲོག་གི་ཚོགས་པའི་སྡེ་ཚན་ནང་ལོགས་ལ་ཚན་རིག་འབྲེལ་བ་ཡོད་མཁན་ཚན་རིག་པ་དེ་ནང་ལོགས་ལ་ཐེ་གཏོགས་ཡོད་མཁན་སྟོང་ཕྲག་བརྒལ་གྱི་ཡོད་རེད། སྟོང་ཕྲག་བརྒལ་བའི་ནང་ལོགས་ནས་མང་པོ་ཅིག་གཞོན་པ་རེད། ད་གཞོན་པ་འདི་གྱད་དེ་ད་དེ་ཚན་རིག་གི་སྡེ་ཚན་གསར་པ་ཅིག་ལ་ངོས་འཛིན་བྱེད་བྱས་contemplative science་བྱས་བྱས་ཚན་རིག་སྡེ་ཚན་གསར་པ་ཅིག་ངོས་འཛིན་བྱས། ཨ་ནི་འདི་ཚོའི་ནང་ལོགས་ལ་ཡ་ག་ད་ཞིབ་འཇུག་བྱས་བྱས་ད་ད་ལྟའི་དུས་ཚོད་ལ་ད་ནང་ཆོས་དང་ཚན་རིག་གཉིས་ཀྱི་བར་དུ་གི་བགྲོ་གླེང་ཙམ་མ་རེད། གང་ལྟར་ཅིག་མཉམ་འབྲེལ་གྱི་ཞིབ་འཇུག་གི་ལས་དོན་ཐོག་ལ་ཡ་ད་ཚད་མཐོ་པོ་ཞེ་པོ་སླེབས་བསྡད་ཡོད་རེད། དེ་ཚོ་ད་ཁོ་ཚན་རིག་པ་ཁོ་རང་ཚོའི་ངོས་ནས་ད་གཙོ་བོ་རང་དོན་རེད་བ། ཁོ་རང་ཚོས་དེའི་ཐོག་ནས་ཁེ་ཕན་ཅིག་ལེན་ཡ་ཐུབ་ན་ཁོ་གོ་སྐབས་ཟིན་གྱི་རེད་བ་མ་འོངས། ད་དེ་འདྲའི་གི་ཅིག་གཞུང་ད་ལྟ་འགྲེལ་བཤད་རྒྱག་ཐུབ་མཁན་ཅིག་ནང་ཆོས་གཅིག་པུ་ཆགས་ཡོད་ན་ཆོས་ལུགས་གཞན་པ་ནང་ལོགས་ལ་འགྲེལ་བཤད་སྐྱོན་མཁན་དེ་འདྲ་ཡོད་ཡིན་ན། ད་ཆོས་ལུགས་གཞན་པ་ནང་ལོགས་ལ་ཡ་ད་ཅིག་ནུབ་ཕྱོགས་ཀྱི་ཆོས་ལུགས་ད་ནི་ཡེ་ཤུ་དང་ཁ་ཆེ་དེ་ཚོ་དེ་ལྕགས་ཟིན་གྱི་རེད། གང་ཡིན་ཟེར་ན་གཙོ་བོ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཅིག་ཡོད་པ་གཞི་བྱས། དཀོན་མཆོག་ལ་དད་པ་རྩེ་གཅིག་ཏུ་བཏོན་བྱས་ཨ་ནི་གང་ལྟར་ཅིག་བླང་དོར་གྱི་ལམ་ལ་འཇུག་མཁན་གྱི་ལམ་ལུགས་དེ་གནས་ཚུལ་གཅིག་རེད་བ། ད་ད་ལྟ་རྒྱ་གར་གྱི་སྔོན་གྱི་རིག་པའི་གཞུང་ལུགས་ནང་ཡོད་བསྡད་པའི་ནང་ལོགས་ལ་ཡ་ད་སྒོམ་རྒྱག་ཡ་གི་ ལུགས་སྲོལ་ཅིག་ཡོད་རེད་པ། ད་ག་ད་ཏིང་ངེ་འཛིན་སྒོམ་ཡ་ད་བསྟེན་ད་ཞི་གནས་སྒོམ་ཡ་ད་ལྷག་མཐོང་སྒྲུབ་ཡ་ད་དེ་ཚོའི་གྲས་དེ་ནང་པ་ལ་ཡོད་པ་ནང་བཞིན་ཕྱི་རོལ་པ་ལ་ཡོད་རེད། དེ་ད་ཕྱི་རོལ་པའི་སྡེ་ཚན་ནང་ལོགས་ལ་ཡ་དཔེར་ན་བེ་དཱན་ཏ་རིག་བྱེད་གསང་མཐའ་སྨྲ་བ་དང་ཨ་ནི་ཝེ་ཤེ་ཤི་ཀ་གང་ལྟར་ཅིག་བྱེ་བྲག་པ་དང་རིག་པ་ཅན་པ་དང་དེ་ཚོའི་ནང་ལོགས་ལ་ཡ་ཤེས་པ་གཏིང་ཟབ་པོ་ག་ལ་གང་འཚམ་ཡོད་རེད། ད་ཡོད་ནས་མཐར་ཐུག་ཡོང་དུས་ག་ལ་དེ་ཚོའི་གྲས་དེ་ཡང་མཐར་ཐུག་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཁས་ལེན་ད་ག་རྟག་པ་ཁས་ལེན་དུས་ག་ལ་ད་དེ་གཉིས་གཉིས་ཀྱི་ཐོག་ནས་ཚན་རིག་དེ་གཉིས་གཉིས་ཀྱི་ཐོག་ནས་ད་ཚན་རིག་པ་ལ་ཐོ་རྒྱག་དགོས་རེད། གང་ཟེར་ན་ཚན་རིག་པ་ཚོས་ད་ག་རྟག་པ་བཞག་ཐུབ་མ་རེད། འཇིག་རྟེན་བྱེད་པ་པོའི་དཀོན་མཆོག་ནི་དེ་རྐྱང་ཉིད་ནས་ཁོ་ཚོས་སྐད་ཆ་བཤད་ས་ཡོད་མ་རེད། ད་ནང་པ་མཉམ་པོ་ལ་ཡ་བགྲོ་གླེང་བྱེད་པའི་སྐབས་ལ་ཡ་ཐོ་རྒྱབ་ས་ལྟེ་བ་གཉིས་དེ་ད་ཆོས་ལུགས་མཉམ་པོ་བགྲོ་གླེང་བྱེད་པའི་སྐབས་ལ་ཐོ་རྒྱབ་ས་ལྟེ་བ་གཉིས་དེ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་དང་ཨ་ནི་བདག་རྟག་པ་གཉིས་དེ་ནང་པའི་ནང་ལ་མེད་པ་ཡིན་ཙང་ད་ནང་པའི་ནང་ལ་ཡོད་པའི་ཤེས་པ་དེ་གི་དེ་གཏིང་ཟབ་པོ་ཡོད་པ་གང་ཅིའི་ཕྱིར་ལ་ཡ་ཨ་ནི་དེ་འདྲའི་གི་འགོག་རྐྱེན་བྱེད་མཁན་གྱི་གང་ལྟར་ཡིད་ཆེས་ཀྱི་རིགས་དེ་མེད་པ་ཡིན་དུས་ག་ལ་ད་ནང་པ་མཉམ་པོ་བགྲོ་གླེང་བྱེད་པ་ནང་བཞིན་ཅིག་གི་ཚན་རིག་པ་ཚོ་གང་ལྟར་ཆོས་ལུགས་གཞན་དག་ལ་བགྲོ་གླེང་ཚད་མཐོ་པོ་འགྲོ་ཐུབ་ཀྱི་མ་རེད། ད་གང་ལྟར་ཅིག་བགྲོ་གླེང་མཉམ་པོ་འགྲོ་བས་ན་རིམ་པས་ཅིག་ནས་མཚམས་ཅིག་ལ་འགག་འགྲོ་གི་རེད་པ། ད་ལྟ་གོང་ལ་འདི་ཅིག་གསུངས་སོང་། ད་ནང་པའི་གི་ཆོས་འདི་ལ་ཡ་ཅིག་ནང་པའི་ལྟ་གྲུབ་ནང་པའི་ཚན་རིག་ད་ལྟ་ནང་པའི་གི་ཆོས་ཟེར་བྱས་ནས་དེ་དབྱེ་བ་འཛིན་དེ་གསུམ་གྱི་དབྱེ་མཚམས་འགྲོ་དེ་ག་འདྲ་ག་འདྲ་ཅིག་ལ་བཞག་གི་འདུག་ད་དེ་གསུམ་གྱི་དབྱེ་མཚམས་དེ་དཔེར་ན་ནང་ཆོས་ཀྱི་གཞུང་ནས་བཤད་པའི་ད་ཅིག་ནང་པའི་གཞུང་ནས་བཤད་པའི་རྣམ་གཞག་ལ་ཡ་ཚན་རིག་གི་སྡེ་ཚན་གཅིག་དང་ཆ་ཤས་གཅིག་དང་ཨ་ནི་ལྟ་གྲུབ་ཀྱི་ཆ་ཤས་བྱས། ཨ་ནི་ལྟ་གྲུབ་དང་ཚན་རིག་གཉིས་གཞི་ལ་བཞག་པའི་ཐོག་ནས་ཆོས་ཀྱི་ཉམས་ལེན་གྱི་ཆ་ཤས་གསུམ་བྱེད་དུས་ག་ལ་ད་རགས་ཚོད་ཀྱི་ཐོག་ནས་བཤད་པ་བྱས་པས་ན་ད་ལེགས་ཉེས་བླང་དོར་ལ་ཡང་འབྲེལ་བ་རྩ་ནས་མོ་སྐད་ཆ་བཤད་མ་དགོས་པའི་ཐོག་ནས་གཞི་དངོས་པོའི་རྣམ་གཞག་ལ་ཡང་བཤད་པ་བྱས་བྱས་དཔེར་ན་གཟུགས་ཅན་གྱི་ཆོས་ག་འདྲ་ཡོད་རེད། རྫས་དེ་ལ་ནུས་པ་ག་རེ་ཡོད་རེད། ཨ་ནི་གཟུགས་ཅན་གྱི་ཆོས་ཀྱི་རྩོམ་བྱེད་ཀྱི་རྡུལ་ཕྲ་རབ་ཀྱི་ཨ་ནི་ཕྲ་ལྷོད་ག་ཚོད་ཅིག་བར་དུ་བཞག་ཆོག་གི་རེད། རྡུལ་ཕྲ་རབ་དེ་གའི་ནང་ཕན་ཚུན་གྱི་འབྲེལ་བ་ག་རེ་ཡོད་རེད། ནང་ཕན་ཚུན་རྫས་སྦྱོར་བ་ལ་བརྟེན་ནས་ཨ་ནི་ནུས་པ་ག་རེ་ཡོང་གི་ཡོད་རེད། ད་དེ་ཚོའི་རིགས་དེ་ཅིག་དགེ་སྡིག་བླང་དོར་ལ་འབྲེལ་བ་རྩ་ནས་ཡོད་མ་རེད་བ། དགེ་སྡིག་བླང་དོར་ལ་འབྲེལ་བ་མེད་པ་ནང་བཞིན་ད་དེ་ནང་བཞིན་ནང་སེམས་ལ་ཚུར་སྦྱར་བས་ན། ད་རྣམ་རྟོག་འདི་འདྲ་ཞིག་སྐྱེས་པས་ན་ཁོའི་རྣམ་འགྱུར་ག་རེ་ཡོད་རེད། ཁོའི་ཐོག་ནས་ལུས་ངག་གི་བྱ་སྤྱོད་ག་རེ་ཐོན་གྱི་འདུག་ཉོན་མོངས་འདི་འདྲ་ཞིག་སྐྱེས་པས་ན་ཁོས་ཨ་ནི་ཅིག་བྱ་བ་ངན་པའི་རིགས་ལ་ག་འདྲ་འཇུག་གི་འདུག་གོམས་པ་ག་འདྲ་ཞིག་བསགས་ཀྱི་འདུག་ཨ་ནི་གོམས་པ་བསགས་པ་དེ་ལ་བརྟེན་ནས་ཨ་ནི་ལུས་ངག་གི་སྤྱོད་པ་རྣམ་འགྱུར་ག་འདྲ་ཞིག་ཐོན་གྱི་རེད། ད་འོ་ན་འདི་དེའི་གི་ཨ་ནི་ལྡོག་ཕྱོགས་གཉེན་པོ་ག་རེ་ཡོད་རེད། ཁོ་ལ་འགལ་ཟླ་འགྲོ་མཁན་ག་རེ་འདུག་དེ་ཚོ་རིགས་དེ་ཤེས་པའི་འགྲོ་སྟངས་རེད་བ། ཤེས་པའི་འགྲོ་སྟངས་དེ་ག་དེ་ད་ལྟའི་ད་ཚན་རིག་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཟེར་ན་ཚན་རིག་སྐད་ཆ་བཤད་པའི་སྐབས་ལ་ཡ་དགེ་དང་སྡིག་པ་དང་ལེགས་དང་ཉེས་ཀྱི་སྐད་ཆ་བཤད་ས་ཡོད་མ་རེད། སྐད་ཆ་བཤད་དགོས་ཀྱི་ཡོད་མ་རེད། ད་ཁོ་གཅིག་དངོས་པོའི་གནས་ཚུལ་ག་རེ་ཡིན་མིན་ཁོ་རང་ཅིག་ཨོབ་ཇེག་ཊིབ་ལི་འགྲེལ་བཤད་བརྒྱབ། ད་དེའི་ནང་པའི་གཞུང་ནང་ལ་མང་པོ་ཞེ་ཅིག་ཡོད་རེད། ད་དེ་ཚོ་རིགས་དེ་ཚན་རིག་སྡེ་ཚན་བྱས། ད་དེ་ཡང་གཙོ་བོ་ཨ་ནི་གང་ལྟར་ཅིག་དངོས་མཐོང་གི་གྲུབ་པ་དང་ཨ་ནི་དངོས་མཐོང་གྲུབ་པ་གཞི་ལ་བཞག་པའི་ཐོག་ནས་ཨ་ནི་རིགས་པས་དཔོག་ཐུབ་ཡ་དེ་རིགས་དེ་ད་ཕྱི་ནང་གི་ཆོས་ཀྱི་རྣམ་གཞག་དེ་གི་ཚན་རིག་བྱས། ད་དེ་ཚོ་གཞི་ལ་བཞག་པའི་ཐོག་ནས་ཨ་ནི་འགྲེལ་བཤད་རྒྱབ་ས་སླེབས་དུས་ག་ལ་ཨ་ནི་མི་རྟག་པའི་ཕྲ་མོའི་རྣམ་གཞག་རེད། རྟེན་འབྲེལ་གྱི་རྣམ་གཞག་རེད། སྟོང་པ་ཉིད་ཀྱི་རྣམ་གཞག་རེད། བདེན་པ་གཉིས་ཀྱི་རྣམ་གཞག་དེ་ཚོའི་གྲས་དེ་ཨ་ནི་ལྟ་གྲུབ་ཀྱི་གྲས་ལ་འགྲོ་གི་ཡོད་རེད་བ། ད་གཞི་དངོས་པོའི་རྣམ་གཞག་ཚན་རིག་ནས་བཤད་པ་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཁོའི་འགྲེལ་བཤད་རྒྱག་ཡ་དེ་ལྟ་གྲུབ་ཁོངས་གཏོགས་བྱས། ད་དེ་ཉིད་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཅིག་ལེགས་དང་ཉེས་དང་དགེ་བ་དང་སྡིག་པ་དང་ཨ་ནི་སྐྱེ་བ་སྔ་མ་དང་ཕྱི་མའི་ཨ་ནི་ཅིག་སྐྱེ་བ་ཕྱི་མ་སྐྱེ་བ་ཡག་པོ་སྐྱེ་བ་བཟང་པོ་ཡོང་ཡས་ཀྱི་ཐབས་ལམ་བྱེད་ཡ་དང་ཨ་ནི་མཐར་ཐུག་འོས་ན་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ད་དེའི་ཐབས་ལམ་འདི་གས་དེ་ཆོས་ནང་འགྲོ་བཞག་གི་རེད་བ། ད་རོབ་ཙམ་བྱས་ན་འདི་འདྲ་ཅིག་རེད། ད་འདས་པའི་ལོ་30་ལྷག་གི་རིང་ལ་ཡ་ད་ཚན་རིག་པ་མཉམ་དུ་བགྲོ་གླེང་གནང་བའི་གི་བརྒྱུད་རིམ་ནང་ལོགས་ནས་ད་ཅིག་ད་ལྟའི་ཆ་ལ་ཡ་ཅིག་ཕན་ཚུན་ནས་ཅིག་ཆ་འཇོག་དང་ཅིག་གདེང་ཚོད་འདྲ་ག་འདྲ་རེད། ཅིག་ནང་པའི་ཕར་ལ་ཡ་ཚན་རིག་པ་ལ་ཡ་ཅིག་གདེང་འཇོག་དང་ཆ་འཇོག་ག་ཚོད་ཚན་རིག་པའི་ངོས་ནས་ཚུར་ནང་པ་ལ་ཡ་ཅིག་མཐའ་མའི་གི་ཅིག་གྲུབ་དོན་འདྲ་ག་འདྲ་རེད་ཅིག་བསམ་སླེབས་བསྡད་ནོ། ད་ད་ལྟ་འདས་པའི་ལོ་30་རིང་ག་ད་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གཙོ་བོ་དབུ་བཞུགས་ཀྱི་ཐོག་ནས་ནང་པ་དང་ཚན་རིག་བར་བགྲོ་གླེང་ད་རྒྱུན་རིང་པོ་ཞིག་གནང་ཡོད་ཙང་ད་དེ་ཡང་ནང་པ་ཙམ་རང་མ་རེད། ད་ང་རང་ཚོ་བོད་ཀྱི་ནང་བསྟན་ཆོས་བརྒྱུད་གཙོ་བོ་རེད། ག་ཚོད་བོད་ཀྱི་ནང་བསྟན་དེ་སྐུ་མདུན་ཡང་སེ་བཀའ་གནང་བྱས་ད་དེ་ང་ཚོ་ནཱ་ལེནྡྲའི་རིང་ལུགས་རེད། ནཱ་ལེནྡྲའི་རིང་ལུགས་རེད་གསུང་དགོས་གནད་འགག་ག་པར་ཐུག་གི་རེད་ཟེར་ན་ནཱ་ལེནྡྲའི་རིང་ལུགས་དེ་ནི་གང་ལྟར་ཅིག་རིག་པ་རྩལ་འདོན་གྱི་ཐོག་ནས་ཁོ་ཅིག་རིག་པ་ཡང་དག་རྩལ་འདོན་གྱི་ཐོག་ནས་ཨ་ནི་རྣམ་གཞག་གཏན་ལ་ཕབ་ཡས་ཀྱི་ལུགས་སྲོལ་ཡིན་ཙང་དད་པ་རྩལ་འདོན་མ་བྱས་པ་བྱས་རིག་པ་རྩལ་འདོན་བྱས་ནས་ཨ་ནི་གཞི་དངོས་པོའི་གནས་ལུགས་འཚོལ་ནས་གཏན་འབེབས་བྱས་ཡིན། དེ་འདྲའི་གང་ལྟར་ཅིག་ང་རང་ཚོ་ཁ་ནས་བཤད་སྲོལ་ལས་ཤེས་ནས་དད་པ་ཐོབ་པ་ཟེར་སྦྱོར་བ་དེ་འདྲའི་གི་ལམ་ལུགས་ཡིན་དུས་ད་དེའི་གཙོ་བོ་ད་ལྟ་ནང་པ་དང་ཚན་རིག་བར་བགྲོ་གླེང་ཤུགས་ཆེ་དེ་ང་རང་ཚོ་བོད་ཀྱི་ནང་བསྟན་ཆོས་བརྒྱུད་དེ་རེད་མ་གཏོགས་ཡོད་མ་རེད། ད་དེ་ཚན་རིག་པའི་ངོས་ནས་ཆེ་མཐོང་ཤུགས་ཆེན་པོ་བྱེད་དགོས་ཡ་དེ། ད་ལྟ་བར་དུ་ཚན་རིག་པ་ནང་པ་མཉམ་པོ་བགྲོ་གླེང་བྱེད་པ། ནང་པ་སྤྱི་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་མཉམ་པོ་བགྲོ་གླེང་བྱེད་པའི་རྐྱེན་གྱིས་ཁོ་ཚོ་ལ་ཁེ་ཕན་མང་པོ་ཞེ་པོ་ཅིག་རག་བསྡད་ཡོད་རེད་པ། ཁེ་བཟང་མང་པོ་ཞེ་པོ་ཅིག་རག་བསྡད་ཡོད་རེད། ཤེས་པའི་རྣམ་གཞག་ཤེས་པ་རྒྱག་ཡག་རུ་ཕྱིན་ཡོད་རེད། ཀླད་པའི་ཐོག་ནས་ཤེས་པའི་རྣམ་འགྱུར་ཞིབ་འཇུག་བྱེད་པའི་སྐབས་ལ་ཞིབ་འཇུག་བྱེད་སྟངས་དེ་ལས་གང་ལྟར་སྤྱང་རུ་ཕྱིན་ཡོད་རེད། ཨ་ནི་དེ་ཉིད་གཞི་ལ་བཞག་པའི་ཐོག་ནས་སྨན་བཅོས་ཀྱི་སྡེ་ཚན་ནང་ལོགས་ལ་ཡང་ནང་པའི་གཞུང་ནས་བཤད་པའི་རྣམ་གཞག་གཞི་ལ་བཞག་པའི་ཐོག་ནས་སྒོམ་སྒྲུབ་ཀྱི་ཉམས་ལེན་གྱི་བཅོས་ཐབས་གསར་པ་བཟོ་ཐུབ་ཡོད་རེད། དེ་འདྲའི་གི་ཐོག་ནས་སྤྱི་ཚོགས་སྤྱི་དང་ལྷག་པར་དུ་ཚན་རིག་གི་སྡེ་ཚན་ནང་ལོགས་ལ་ཁེ་ཕན་ཆེན་པོ་རག་ཡོད་ཙང་ད་འདི་གི་ཆེ་མཐོང་ཡོང་གི་ཡོད་རེད། ད་ང་རང་ཚོ་ནང་པའི་ངོས་ནས་ཚན་རིག་པ་ལ་ཡང་ཆེ་མཐོང་ག་ལ་གང་འཚམ་ཡོད་རེད། གང་ཟེར་ན་ཚན་རིག་པ་ཚོ་དེང་སང་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་རིག་པའི་གཞུང་ལུགས་གཅིག་ལ་ཡང་ཚན་རིག་པ་ཆེ་མཐོང་ད་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་ཙང་ང་རང་ཚོ་ད་ནང་པའི་ངོས་ནས་ཚན་རིག་པ་ལ་ཆེ་མཐོང་ཡོད་པ་རེད། ད་ད་ལྟ་བར་དུ་ལ་ཡ་ད་བགྲོ་གླེང་འདུག་སེ་གནང་བྱས་ཅིག་ཚན་རིག་པའི་ངོས་ནས་ཅིག་ཁོ་རང་ཚོ་གི་ད་དཔེ་ཅིག་འཇིག་རྟེན་ཆགས་སྟངས་ཡིན་ནའི་ཁོ་རང་ཚོ་ཁོ་རང་འགྲེལ་བཤད་ཅིག་སྐྱོན་བསྡད་ཀྱི་ཡོད་རེད། ད་ང་ཚོ་གི་ངོས་ནས་ནང་པའི་ངོས་ནས་འགྲེལ་བཤད་ཅིག་སྐྱོན་བསྡད་དུས་ཡང་ཚན་རིག་པའི་གི་ནང་ཆོས་ནང་པའི་གི་གཞུང་ནས་བཤད་པའི་གི་ད་ཅིག་འགྲེལ་བཤད་འདི་ལ་ཡ་ཉན་བྱས་བྱས་ནས་ཡང་དམིགས་ཁོ་རང་ཚོ་གི་དེ་སྔའི་གི་ད་ཐིའོ་རི་འགྲོ་ཆོག་ར་འགྲེལ་བཤད་འདི་ལ་ཡ་ཅིག་ཡང་ཅིག་བསྐྱར་ཞིབ་བྱེད་དགོས་ཡ་དང་དེ་འདྲའི་གི་གནས་སྟངས་འགྲོ་ག་བྱུང་ཡོད་ན། ད་ད་ནི་ཚན་རིག་པའི་ངོས་ནས་ཁོ་རང་ཚོ་ནང་པ་སྤྱི་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་མཉམ་པོ་བགྲོ་གླེང་བྱས་པའི་རྐྱེན་གྱིས་བསྐྱར་ཞིབ་བྱེད་དགོས་ཡ་གི་གཞི་ག་པར་བྱུང་ཡོད་རེད་ཟེར་ན། དེ་སྔ་ཚན་རིག་པ་ནང་ལོགས་ལ་ལྟ་ཚུལ་གཅིག་ག་རེ་ཡོད་རེད་ཟེར་ན། ད་གཅིག་མཐར་གཏུགས་ན་གང་དང་གང་ཡིན་ནའི་གཟུགས་ཅན་གྱི་ཆོས་མ་གཏོགས་མེད་བསྡད་པ་ཅིག་ད་གཟུགས་ཅན་མ་ཡིན་པའི་ཤེས་པ་ཟེར་མཁན་རྩ་བ་ནས་མེད་བསྡད་པ་ཅིག་ཡོངས་གྲགས་ཅིག་ཁས་ལེན་བྱས་ཡོད་རེད། ད་ཡང་དེ་ཙམ་དུ་མ་ཟད་པའི་གང་ལྟར་ཅིག་ཤེས་པ་དང་གང་དང་ག་རེ་ནས་མཐར་ཐུག་མ་དུམ་བུར་བུ་བསལ་བྱས་ཆ་ཤས་ཕྱེ་ཡོང་དུས་ག་ལ་མཐར་ཐུག་གཟུགས་ཅན་གྱི་སྒང་ལ་བབས་ཀྱི་རེད་ཟེར་ཆོག་རེད། ད་དེ་ཚོའི་ལྟ་སྟངས་དེ་ག་རུ་འགྱུར་བ་ཐེབས་ཡོད་རེད། ག་རུ་འགྱུར་བ་ཐེབས་ཡོད་རེད་ལ། ཨ་ནི་ལྷག་པར་དུ་དེ་སྔ་ཚན་རིག་ནང་ལོགས་ལ་ཡང་ཀླད་པ་ཟེར་མཁན་དེ་གང་ལྟར་ད་ལོ་ཚད་ལོངས་ནས་ལོ་20་རྩ་གྲངས་དུ་བ་སླེབས་ཚར་བའི་གཞུག་གུ་དེ་ཨ་ནི་ཀླད་པ་ནང་ལོགས་ལ་ཡང་ཀླད་རྩ་ཕན་ཚུན་མཐུད་ཁ་གསར་པ་བརྒྱབ་པ་མ་གཏོགས་ཀླད་པ་ལ་དམིགས་བསལ་དེ་ཙམ་འགྱུར་བ་ཞེ་དྲག་འགྲོ་ཡ་མེད་པ་ཅིག་ཁས་ལེན་བྱེད་ཀྱི་ཡོད་རེད། ད་དེའི་ཁས་ལེན་དེ་ཁོ་ཚོའི་ཀླད་པ་མཉེན་ཆས་དོད་པོ་ཡོད་པ་ཞིག་གཞི་ནས་མགོ་ཚོས། ཨ་ནི་དེའི་སྒང་ལ་ཡང་ལྷག་པར་དུ་ཤུགས་རྐྱེན་ག་ནས་ཐེབས་ཡོད་རེད་ཟེར་ན། ནང་ཆོས་ཀྱི་གཞུང་ནས་བློ་སྦྱངས་ནས་ཨ་ནི་སེམས་ལ་འགྱུར་བ་འགྲོ་གི་ཡོད་པའི་རྣམ་གཞག་ཤུགས་ཆེན་པོ་བཤད་ཀྱི་ཡོད་པ་ཡིན་ཙང་། ད་དེ་གཞི་ནས་ཀླད་པའི་རྣམ་འགྱུར་གྱི་ཐོག་ནས་བློ་སྦྱངས་བྱས་ཀླད་པ་རང་ལ་འགྱུར་བ་འགྲོ་གི་ཡོད་པ་ཅིག་ཚོད་དཔག་ཐེབས་པ་ཡིན་ཙང་། དེ་ཀླད་པ་མཉེན་ཆས་དོད་པོ་ག་འདྲ་ཡོད་མ་ཡོད་དེ་ཡང་ནང་ཆོས་མཉམ་པོ་བགྲོ་གླེང་བྱེད་པའི་ཐོག་ནས་ཁོ་ཚོ་བསྐྱར་ཞིབ་བྱེད་དགོས་ཡ་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་གང་ལྟར་ཅིག་སེམས་ཀྱི་རྣམ་གཞག་ལ་ཡ་ཅིག་བཞག་པའི་སྐབས་ལ་ཡ་དཔེར་ན་དྲན་པ་ཉེར་བཞག་ཐ་སྙད་དེང་སང་དྲན་པ་ཟེར་ལབ་དུས་ཐ་སྙད་དེ་དྲན་པ་ཉེར་བཞག་ཟེར་ཐ་སྙད་དེ་ཐ་སྙད་དེ་གི་ནང་ཆོས་གཞུང་ནས་ཕར་བླངས་པའི་ཐ་སྙད་རེད་བ། ཐ་སྙད་ཟེར་དེང་སང་ཚན་རིག་གི་སྡེ་ཚན་ནང་ལ་ཚུད་ཚར་ཡོད་རེད། དེ་ལྟར་དེའི་རིགས་ཀྱི་ཐ་སྙད་གསར་པ་ཁ་ཤས་ཁ་ཤས་ནང་སྔས་མ་ཚན་རིག་གི་སྡེ་ཚན་ནང་ལ་རྩ་ནས་མེད་པ་དེང་སང་ཚན་རིག་སྡེ་ཚན་ནང་ལ་ཚུད་ཡ་དེ་ནང་ཆོས་མཉམ་པོ་བགྲོ་གླེང་བྱེད་པའི་རྐྱེན་གྱིས་ཚུད་བསྡད་པ་དེ་འདྲས་ཡོང་གི་ཡོད་རེད། ད་དེ་ཚོ་རེད་དེ་ད་གང་ལྟར་ཚན་རིག་ལ་ཕར་བསྐྱར་ཞིབ་ཐེབས་པའི་དེ་རེད་བ། ད་ཐ་མ་གཅིག་ཞུ་ཆོག་ད་བར་ལམ་ནས་ཅིག་ད་དགོན་སྡེ་ཁག་ནང་ལོགས་ལ་ཡ་ད་ཅིག་ཚན་རིག་གི་སློབ་སྦྱོང་གི་ལས་གཞི་ཅིག་ཏུ་འགྲོ་དུས་ད་འདིའི་གི་ཅིག་དགོངས་པ་འདྲ་བོ་ཅིག་དང་ཅིག་མ་འོངས་པ་ནང་ཆོས་ལ་ཡ་ཕན་ཐོགས་འདྲ་ཅིག་ག་འདྲ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་ན། ད་སྐུ་མདུན་དགོངས་བཞེད་ལ་ཡ་དཔེར་ན་དགོན་སྡེ་ཆེ་ཁག་སློབ་གཉེར་གྱི་བསྟི་གནས་ཚོ་ལ་ཡ་ཚན་རིག་ཅིག་ངེས་པར་བསླབ་ན་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་དགོངས་པ་བཞེས་སྟངས་གཙོ་བོ་དེ་ད་གང་ལྟར་ཅིག་ག་རེ་བཀའ་གནང་གི་རེད་ཟེར་ལབ་ན། དེ་སྔ་ནས་ང་རང་ཚོས་གང་ལྟར་མཚན་ཉིད་ཀྱི་བཤད་གྲྭ་ཁག་ལ་ཡ། ད་གདན་ས་གྲྭ་ཚང་ཁག་ཆེ་ཁག་ཚོ་ལ་ཡ། ལྟ་གྲུབ་རིག་པ་སྦྱང་གི་ཡོད་རེད། ལྟ་གྲུབ་རིག་པ་སྦྱང་ཡ་ནང་ལོགས་ལ་ཡ་ཨ་ནི་ཕྱི་རོལ་པའི་ལྟ་གྲུབ་སྦྱང་གི་ཡོད་རེད། ད་ཕྱི་རོལ་པའི་ལྟ་གྲུབ་སྦྱངས་པ་ཡིན་ཙང་ད་དེའི་ཚེ་དེའི་དུས་ལ་ཡ་ནང་པའི་ལྟ་གྲུབ་མ་ཡིན་མཁན་གྱི་ལྟ་གྲུབ་ཀྱི་རྣམ་གཞག་དེ་ཤུགས་ཆེ་ཕྱི་རོལ་པ་ཡིན་ཙང་སྦྱང་གི་ཡོད་པ་ཡིན་དུས་ག་ལ་ད་དེ་ནང་བཞིན་གྱི་འཇིག་རྟེན་བྱུང་རིམ་རེད། གཟུགས་ཅན་གྱི་ཆོས་ཀྱི་རྡུལ་ཕྲ་མོའི་རྣམ་གཞག་རེད། འདི་ཚོ་བྲིས་ཏེ་ཨ་ནི་བསྐལ་པ་ཆགས་སྟངས་དང་དེ་གའི་ཚང་མ་ང་རང་ཚོའི་ནང་པས་ཅིག་སྦྱངས་ནི་སྦྱང་གི་ཡོད་རེད་བ། ད་སྦྱངས་ནི་སྦྱང་གི་ཡོད་པ་ཡིན་ཙང་ད་འདི་དེང་སང་གི་ཚན་རིག་གི་སྡེ་ཚན་ནང་ལོགས་སུ་ཕྱི་གཟུགས་ཅན་གྱི་ཆོས་ཀྱི་རྣམ་གཞག་དེ་ཞེ་པོ་ཅིག་གཏིང་ཟབ་པོ་དང་རྒྱས་པོ་ཡོད་པ་ཡིན་ཙང་ད་དེ་ཁོ་ཚུར་སྦྱངས་བཞག་ན་སྔས་མ་ཡོད་པ་དེ་ཅིག་ཁ་བསྐངས་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། འདིའི་ཆ་ནས་ནང་པ་རང་གི་ཤེས་བྱ་ཡར་རྒྱས་འགྲོ་གི་རེད། འདི་གཅིག་དགོངས་བཞེད་གཅིག་བྱས། ད་དགོངས་བཞེད་གཙོ་བོ་ད་དེ་རེད། ག་འདི་དེ་ཙམ་ག་ད་ང་རང་ཚོ་སྦྱངས་ནི་སྦྱང་གི་ཡོད། ད་དེ་ཁོ་གསར་པ་ཕྱི་ལོགས་ནས་ལེན་པ་ཙམ་མ་རེད། ལེན་པ་རང་མ་རེད། སྔས་མ་རྙིང་པ་ཡོད་པ་དེ་ཁོ་ཆ་ཚང་བཟོས་པའི་བཟོ་འདྲ་ཅིག་རེད་བ། ད་འདི་གཅིག་བྱས། གཉིས་ཐད་ནས་ག་ད་ནང་གདན་ས་ཁག་སློབ་གཉེར་ཁག་ལ་ཡང་ཚན་རིག་སྦྱངས་པ་ཡིན་ན་དེའི་ཚོད་ཀྱི་ཚན་རིག་སྦྱངས་པའི་རྐྱེན་གྱིས་ནང་ཆོས་ཀྱི་ལྟ་གྲུབ་ཀྱི་གཏིང་ཟབ་པོའི་རྣམ་གཞག་དེ་ལ་ཡང་ཚུར་གོ་བ་དམིགས་བསལ་ལེན་ཡ་ཁྱད་པར་ཡོད་རེད། ཅིག་ག་ད་བ་ཡོ་ལོ་ཇིའི་ཐོག་ནས་རྡུལ་ཕྲན་ཕྲ་མོའི་རྣམ་གཞག་དང་བ་ཡོ་ལོ་ཇི་དང་འདི་འདྲའི་གི་ཐོག་ནས་མི་རྟག་པ་ཕྲ་མོ་ཟེར་ལབ་དུས་སྐད་ཅིག་སྐད་ཅིག་ལ་འགྱུར་ཟེར་ལབ་དུས་ག་ལ། རྟོག་པའི་སྒོ་ནས་བསམ་བློ་བཏང་ཙམ་དུ་མ་ཟད་པར་ཨེག་སི་པེ་རི་མེན་ཊི་ཞིབ་འཇུག་བྱས་པའི་ཐོག་ནས་ཁོ་ར་འཕྲོད་ཡོང་རྒྱུ་ཡོད་པ་དེ་འདྲའི་གི་ ཆ་རྐྱེན་ཡོད་དུས་ག་ལ་ཡང་ནང་ཆོས་ཀྱི་ལྟ་གྲུབ་དཔེར་ན་རྟེན་འབྱུང་ལབ་དུས་ག་ལ་དེང་སང་ཨེན་ཝའི་རོན་མེན་ཊི་གི་ཁོར་ཡུག་གི་ཚན་རིག་གི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་རྟེན་འབྱུང་ལྟ་གྲུབ་ཀྱི་དེ་གང་ལྟར་རྣམ་གཞག་ཕྲ་མོའི་སྒང་ལ་བབས་ཐུབ་ཀྱི་ཡོད་རེད་བ། གང་ལྟར་ས་གནས་གཅིག་ལ་ཡ་གཅིག་གཅིག་བྱས་པའི་རྐྱེན་གྱིས་དེའི་ཤུགས་རྐྱེན་དེ་ས་གནས་ཐག་རིང་པོ་ཅིག་ལ་ཐེབས་ཀྱི་ཡོད་པ་དང་དེ་ཐེབས་སྟངས་དེ་ཡང་གང་ལྟར་གཅིག་ད་གཅིག་ཡུལ་སྐོར་ཁོར་ཡུག་གཅིག་གི་ནང་ལོགས་ལ་ཡ་དེའི་ནང་ལོགས་ཡོད་པའི་འབུ་དང་འབུ་ཟ་མཁན་གྱི་བྱིའུ་དང་ཡང་བྱིའུ་དེ་ཟ་མཁན་གྱི་བྱིའུ་ཆེ་དང་དེ་གའི་ཕན་ཚུན་གྱི་ཁོར་ཡུག་གི་འབྲེལ་བ་རུ་གཅིག་ཡོད་དུས་ག་ལ་གཅིག་ལ་གནོད་སྐྱོན་བཏང་དུས་ག་ལ་ཚང་མ་ལ་གནོད་སྐྱོན་ཐེབས་ཀྱི་ཡོད་པ་ཅིག་རྟེན་འབྱུང་གི་ལྟ་གྲུབ་ཀྱི་ཐོག་ནས་བཤད་ཀྱི་ཡོད་རེད། ད་དེ་ཚོ་འདྲ་དེ་ང་རང་ཚོ་ནང་པའི་གཞུང་ལ་རྟེན་འབྱུང་གི་འབྲེལ་བ་དེ་ཤུགས་ཆེན་པོ་བཤད་དེ་ཚོ་འདྲ་ལས་ཕར་ཕན་གྱི་རེད། ད་དེ་ཚོ་འདྲ་དེ་གཅིག་ཕན་གཉིས་གྲོགས་བྱེད་ཡག་ཡོང་གི་ཡོད་པ་ཡིན་ཙང་ད་ང་རང་སྒེར་གྱི་ངོས་ནས་ཞུས་པ་ཡིན་ན་གང་ལྟར་ལོ་རྒྱུས་ཀྱི་ནང་ལོགས་ནས་སྤྱི་ཚོགས་ག་པར་བལྟས་པ་ཡིན་ནའི་ཁོ་རང་གཅིག་དུས་དེ་དང་དེ་གི་འགྱུར་འགྲོས་དང་གོམ་པ་མཉམ་བགྲོད་བྱེད་མ་ཐུབ་མཁན་སྤྱི་ཚོགས་དེ་ནམ་ཞིག་གཅིག་ལ་ཡ་ད་འཇིག་འགྲོ་ཡ་ཅིག་རེད། ད་དེ་ཁོ་ཆོས་ཉིད་རེད། གང་ལྟར་ཅིག་ང་རང་ཚོ་སྐྱེ་དངོས་རིག་པའི་ནང་ལ་བཤད་པ་ཡིན་ནའི་ཨེ་ཌེབ་ཊེ་ཤན་ལབ་ཀྱི་ཡོད་རེད་བ། དེ་ཚ་ད་རིག་གཞུང་གི་ཐོག་ནས་བཤད་པ་ཡིན་ནའི་གང་ལྟར་ཀལ་ཅར་དང་སོ་སའི་ཊི་ཐོག་ནས་བཤད་པ་ཡིན་ནའི་ཨེ་ཌེབ་ཊེ་ཤན་སྐོར་ཅིག་དུས་ཀྱི་འགྱུར་བ་དང་བསྟུན་བྱས་འགྱུར་བ་མཉམ་པོ་འགྲོ་མ་ཐུབ་མཁན་ཡིན་ན། རིམ་པས་དེ་རྒྱུན་གནས་ཁོ་རང་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་བོད་པའི་དགོན་སྡེ་ཁག་གི་སློབ་གཉེར་འགྲོ་བྱེད་སྟངས་དེ་གྱིས་དེ་དུས་ཀྱི་འགྱུར་བ་དང་བསྟུན་བྱས་ག་ལ་གང་འཚམ་ཅིག་ག་ད་བཅོས་རོགས་ཅིག་བསྒྱུར་བཅོས་རོགས་བཏང་མ་ཐུབ་པ་ཡིན་ན་ནམ་ཞིག་ཅིག་ལ་ཡ་སྤྱི་ཚོགས་འགྱུར་བ་ཞེ་པོ་ཅིག་ཕྱིན། ང་རང་ཚོ་གདན་ས་ཁག་དང་བཤད་གྲྭ་ཁག་སློབ་སྦྱོང་བྱས་ཏེ་ཨ་ནི་བྱེད་སའི་སྤྱི་ཚོགས་དེ་དང་དམིགས་བསལ་གྱི་འབྲེལ་བ་མེད་བསྡད་པ་རེད། ཆགས་ཡས་ཀྱི་ཉེན་ཁ་ཏན་ཏན་ཡོད་རེད། དེ་ཡོད་ཙང་ད་དེའི་འགོག་རྐྱེན་ཐབས་ཤེས་ཅིག་ག་རེ་ཡག་ཤོས་ག་རེ་རེད་ཟེར་ན། གདན་ས་ཁག་གི་སྤྱི་ཚོགས་བཤད་གྲྭ་དེ་ཚོའི་ནང་ལོགས་ལ་ཡང་ཚན་རིག་སྡེ་ཚན་བཅུག་བྱས། ཚན་རིག་སྡེ་ཚན་བཅུག་པ་ཡིན་ན་ཨ་ནི་ནང་ཆོས་ཀྱི་ཐོག་ལ་ལྟ་སྟངས་གསར་པ་ཅིག་དང་ཚན་རིག་ཤེས་པའི་ཐོག་ནས་གདེང་གི་ཐོག་ནས་ནང་ཆོས་ཀྱི་གོ་བ་ལེན་ཡ་དང་དེ་འདྲའི་གི་ཁྱད་པར་ཡོང་གི་རེད་པ། ད་འདི་ང་རང་ཚོས་དཔེར་ན་ཅིག་མ་འོངས་པ་ལ་ཡ་བོད་ཀྱི་ད་ཆེས་མཐོའི་རིག་གནས་ཀྱི་ཆ་ཤས་གལ་ཆེ་ཤོས་ཅིག་ནང་ཆོས་ཀྱི་ལྟ་གྲུབ་ཆགས་དགོས་རེད། དེ་ཡང་ནང་ཆོས་ལྟ་གྲུབ་ཙམ་མ་ཡིན་པར་མཚན་ཉིད་རིག་པའི་ཐོག་ནས་སློབ་སྦྱོང་བྱས་ཡོད་པ་དེ་ད་བོད་ཀྱི་ཐུན་མོང་མ་ཡིན་པའི་གང་ལྟར་ཟབ་རྒྱས་ཡོད་ན་མེད་ན་ཅིག་ཆགས་དགོས་རེད། ད་དུས་རབས་12་13་དུ་12་དུ་བ་ནས་ཕྱྭ་པ་ཆོས་ཀྱི་སེང་གེ་དང་བཀའ་གདམས་པའི་སློབ་མ་ཚོས་བཀའ་གདམས་པའི་བླ་མ་ཚོས་དང་ནི་ས་སྐྱའི་མཁས་པ་ས་པཎ་དང་ཁོང་རྣམ་ཚོས་གང་སྐབས་ནས་དབུ་ཚུགས་བྱས་གང་ལྟར་མཚན་ཉིད་རིག་པའི་རྣམ་གཞག་ཅིག་བོད་ལ་ཚད་མཐོ་པོ་ཞེ་པོ་ཅིག་ཆགས་ཡོད་རེད་པ། ད་ཕྱིས་སུ་ནི་དགེ་ལྡན་པའི་དགོན་པ་ཆེན་པོ་དེ་གྱིས་དེ་གདན་ས་ཆེ་ཁག་དེ་ཚོ་མེད་པའི་སློབ་གཉེར་བ་སྟོང་ཕྲག་མང་པོ་བྱས་བྱས་གང་ལྟར་རིགས་ལམ་སྦྱངས་ནས་རིགས་ལམ་གྱི་ཐོག་ནས་ལྟ་གྲུབ་གཏན་འབེབས་བྱེད་ཡག་གི་ལམ་སྲོལ་ཆགས་ཡོད་དུས། ད་དེ་བོད་ཀྱི་གང་ལྟར་ཅིག་རིག་པའི་རྣམ་གཞག་ཐོག་ནས་བཤད་པ་ཡིན་ན་ད་རིག་པའི་རྣམ་གཞག་ཚད་མཐོ་ཤོས་ཆགས་ཀྱི་ཡོད་རེད་པ། ད་དེ་རྒྱུན་གནས་ཡོང་ཡས་ལ་ཡ་དུས་ཀྱི་དགོས་མཁོ་དང་བསྟུན་བྱས་འགྱུར་བ་བཏང་གི་བཏང་གི་བྱེད་མ་ཐུབ་པ་ཡིན་ན། ད་འགྱུར་བ་བཏང་ཡས་ཀྱི་ཐབས་ཤེས་ཡག་ཤོས་དེ་ད་ཚན་རིག་སྦྱང་ཡས་དེ་རེད་པ། ད་དེ་ཡང་དེ་ང་རང་སྒེར་གྱི་ཡིན། ད་དེ་སྐུ་མདུན་འདི་འདྲ་བཀའ་གནང་གི་མི་འདུག་ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ཡིན། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། སང་ཉིན་ནི་བོད་རྒྱལ་ལོ་2140ཐམ་པ་དང་རབ་བྱུང་17པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་8པ་ཕྱི་མའི་ཚེས་29། རེས་འགྲོགས་ཟླ་སྐར་མེ་བཞི་དང་སྤྱི་ཟླ་11པའི་ཚེས་2རེས་གཟའ་སྤེན་པ་ཡིན། འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུ་ངན་པ་རྣམས་ནི། ཁྲིམས་ལུགས་གསར་བཟོ་བྱེད་པ། གྱོན་གོས་གསར་པ་བཙེམ་པ། ལྷ་གསོལ་བྱེད་པ། ལྷ་ཁང་རྟེན་བཞེངས་པ། ཡུལ་མཁར་སོགས་འཚོང་བའི་ལས་སོགས་ལ་ངན་པ་ཡིན། དེ་བཞིན་གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་བདུན་ཚིགས་དང་ཞེ་དགུ་ལོ་མཆོད་སོགས་བྱེད་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན། གཞན་དུ་ལོ་རྟགས་བྱི་ཕག་གཉིས་པོའི་གཤེད་གཟའ་ཡིན་པས་ཕྲན་བུ་རྩུབ་པའང་སྲིད། ཐུགས་རྗེ་ཆེ།